འོ་ལགས་སོ། ད་ཨ་ནི་རྣམ་པ་ཚོ་ཚང་མ་དེ་རིང་ལྷག་དཀར་གྱི་ཉིན་མོ་ལ་ཚང་མ་ལ་འཚམས་འདྲི་དང་། ཨ་ནི་ད་སྐུ་གཟུགས་བདེ་བོ་དང་ཅིག་སེམས་པ་བཟང་པོ་སྐྱེ་ཐུབ་ཡག་གི་རེ་བ་དང་སྨོན་ལམ་དེ་འདྲ་ཞུ་གི་ཡོད། ཨ་ནི་ད་ཁ་སང་ང་ཚོ་སྤྱོད་འཇུག་ལེའུ་དྲུག་པ་དེ་ནས་མར་འགྲོ་དུས་སྒང་ལ་ཡ། ད་ག་རེ་ཅིག་གསུངས་སོང་ཟེར་དུས་སྒང་ལ། ད་སོ་སོ་གི་ཅིག་དགའ་པོ་ཉེ་པོ་ཡིན་ན་ཡང་རེད། སོ་སོ་གི་དགྲ། ད་ང་ཚོ་དགྲ་ཟེར་ནས་ངོས་འཛིན་བྱེད་དགོས་རེད་བ། དེ་ཡིན་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་སོ་སོ་ལ་ཁོང་ཁྲོ་བསྟན། སོ་སོ་ལ་ཅིག་མ་འགྲིག་པ་ག་རེ་བྱས་པ་ཡིན་ན་ཡང་། སོ་སོ་ལམ་སང་ཕར་དེ་གི་ལན་འདི་ལ་ཡ་སོ་སོ་ཡང་ཕར་ཁོང་ཁྲོ་བསྟན་ནས་ཁོ་ལ་ཡང་གནོད་པ་སྐྱེལ་ཡག་གི་ཐབས་ཤེས་མ་བྱེད། ག་རེ་བྱས་ནས་ཟེར་དུས་སྒང་ལ། ཁོ་ལ་རྐྱེན་གཅིག་ཚང་བའི་དབང་གིས་ཁོ་རང་དབང་ཡོད་མ་རེད། རང་དབང་མེད་པའི་ཐོག་ནས་སོ་སོ་ལ་གནོད་པ་སྐྱེལ་གྱི་ཡོད། ཚིག་སྡུག་ཅག་ལབ་གི་ཡོད་པ་ལ་སོགས་པ་དེ་ནས་བྱེད་ཀྱི་ཡོད་སོང་ཙང་། ལམ་སང་ཨ་ནི་ཁོ་ལ་ཕར་ཡང་གནོད་ལན་འདི་ཁོང་ཁྲོ་གི་ཐོག་ནས་གནོད་ལན་མ་བྱེད། མ་གཏོགས་ཁོ་རང་ལ་ཡང་དེ་ནས་རང་དབང་ཡོད་མ་རེད། ཁོ་རང་ལ་རང་དབང་ཡོད་ན་ཡང་ང་ཚོ་གཅིག་ལྟ་ཡ་ཡོད་རེད། རང་དབང་ཡོད་མ་རེད་ཟེར་ནས་གཅིག་གསུངས་སོང་། དེ་ཙམ་དུ་མ་ཟད་པའི་ང་ཚོ་ཕར་ཕྱོགས་ནས་སོ་སོ་ལ་ཅིག་གནོད་པ་སྐྱེལ་ཡ་དང་། ཨ་ནི་ཅིག་དེ་འདྲ་བྱེད་འོང་དུས་སྒང་ལ་ཡ། ལམ་སང་དེ་ནས་ང་ཚོ་ཁོ་ལ་ཁོང་ཁྲོ་ཟ་ཡ་འགྲོ་བ་དང་དེ་འདྲ་བྱས་ནས་ཕར་གནོད་པ་ཅིག་སྐྱེལ་ཡ་གི་བསམ་བློ་དེ་ལམ་སང་བཏང་ཡ་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་སྒང་ལ། ཕར་ཕྱོགས་མི་དེ་ཁོང་ཁྲོ་ཅིག་ལངས་སོང་པ་ཡིན་ན། ཁོང་ཁྲོ་གི་གཞན་དབང་ཡིན་པའི་རྟགས་ག་རེ་ཡོད་རེད་ལབ་པ་ཡིན་ན། ད་ང་ནི་དྲང་ནས་ཅིག་སོ་སོ་ལ་ཡ་དེ་ནས་གནོད་པ་བྱེད་ཀྱི་འདུག་ཨ། སོ་སོ་ལ་ཡ་དེ་ནས་གནོད་སྐྱེལ་གྱི་འདུག་ཨ། སོ་སོ་དེ་ནས་དཔེ་ཁྱོན་ནས་ཨ་ནི་དཔེར་ན་ཨ་ནི་ཁོང་ཁྲོ་གི་དབང་གིས་སོ་སོ་གི་ལུས་པོ་ལ་དཀའ་ལས་སྤྲད་ཡ་འདྲ་བོ་དང་། ད་དེ་ནས་སོ་སོ་གི་ཚེ་སྲོག་འཕྲོག་ཡ་འདྲ་བོ་དང་། ད་སོ་སོ་དེ་ནས་རང་སྲོག་བཅད་ཡ་ལ་སོགས་པ་དེ་འདྲ་མང་པོ་བྱེད་ཀྱི་འདུག་ཨ། ད་དེ་འདྲའི་སོ་སོ་རྩ་བ་ཆེན་པོ། ད་ང་ཚོ་ཚང་མས་འཇིག་རྟེན་འདིའི་ཐོག་ལ་རྩ་བ་ཆེ་ཤོས་སོ་སོ་བརྩི་གི་ཡོད་རེད། སོ་སོའི་ཁོང་ཁྲོ་གི་དབང་དུ་སོང་པ་ཡིན་ན། སོ་སོ་ལ་དེ་འདྲའི་སྡུག་པོ་བཏང་གི་ཡོད་པ་ཡིན་ན། སོ་སོ་ལ་དེ་འདྲའི་ཁོང་ཁྲོ་བསྟན་གི་ཡོད་པ་ཡིན་ན། ད་མི་གཞན་ལ་ད་བཤད་མ་དགོས་པ་རེད། འོ་དེ་འདྲའི་བསམ་བློ་བཏང་བའི་ཐོག་ནས་ཨ་ནི་ཅིག་ཕར་ཕྱོགས་སོ་སོ་ལ་གནོད་པ་འགྲོ་དེ་འདྲ་བྱེད་འོང་དུས་སྒང་ལ་ལམ་སང་ཨ་ནི་ཁོང་ཁྲོ་མ་བྱེད་དེ། འོ་ད་དེ་འདྲའི་ཅིག་བར་དུ་ང་ཚོ་འགྲོ་ཚར་རེད་ད། ད་དེ་རིང་ག་རེ་རེད་ཟེར་ན། ཤོག་གྲངས་228། 228། མི་ཤེས་པས་རང་ཡང་གསོད་ན། གཞན་ལ་གནོད་པ་བྱེད་པ་ངོ་མཚར་མི་ཆེ་བ། བྱས་ཙང་སོ་སོ་མ་ཤེས་པའི་དབང་གིས་སོ་སོ་ལ་གནོད་པ་བྱེད། སོ་སོ་བསད་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་པ་ཡིན། ད་གཞན་ལ་གནོད་པ་བྱེད་ཡ་ལ་ཡ་དེ་ཙམ་གྱི་ང་ཚོ་ཅིག་འོ་དེ་ནས་ག་རེ་ཟ་ཅིག་ངོ་མཚར་པོ་དང་། ད་དཔེ་ཁྱོན་ནས་ཅིག་ཞེ་པོ་རེད་ཟེར་ནས་དེ་ནས་ང་ཚོ་ཧང་སང་སང་འདྲ་བོ་བྱེད་ཡ་ཡོད་མ་རེད། གང་ཚེ་ཉོན་མོངས་དབང་གྱུར་པས། བདག་སྡུག་ཉིད་ཀྱང་གསོད་བྱེད་ན། གསོད་བྱེད་པ་ཟེར་དེ་རེད། འོ། དེ་ནས་ག་རེ་རེད་ཟེར་དུས་སྒང་ལ། གང་ཟག་དེ་གི་ཉོན་མོངས་པའི་གཞན་དབང་དུ་གྱུར་པ། གཞན་དབང་དུ་གྱུར་ནས། སོ་སོ་ལ་ཡང་འདི། བདག་སྡུག་ཉིད་ཀྱང་གསོད་བྱེད་ན། སོ་སོ་ལ་སྡུག་པོ་བཏང་གི་རེད། ད་སྡུག་པ་བྱས་ནས་སོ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 ་རང་སྲོག་བཅད་ཀྱི་འདུག་ཨ། དེ་ཚེ་དེ་དག་གཞན་ལུས་ལ། གནོད་མི་བྱེད་པར་ཇི་ལྟར་འགྱུར། དེ་འདྲ་ཡིན་སོང་ཙང་སོ་སོ་ལ་དེ་འདྲའི་གནོད་པ་བྱེད། སོ་སོ་ལ་ཡ་དེ་ནས་དཀའ་ལས་དེ་འདྲ་སྤྲད་ཀྱི་ཡོད་པ་ཡིན་ན། ད་གཞན་དག་ལ་གནོད་པ་བྱེད་ཡ་ད་བཤད་མ་དགོས་པ་རེད། ག་རེ་གི་སྟོབས་ཀྱིས་བྱེད་དགོས་རེད་ཟེར་ཏེ། ཁོང་ཁྲོ་གི་སྟོབས་ཀྱིས། འདི་ཉོན་མོངས་དབང་གིས་བྱུང་གི་ཡོད་རེད། གཙོ་བོ་དེ་ཁོང་ཁྲོ་གི་སྟོབས་ཀྱིས། ཁོང་ཁྲོ་གི་གཞན་དབང་དུ་སོང་། ཁོང་ཁྲོ་གི་དབང་མེད་དུ་བསྐུར་ནས། སོ་སོ་ལ་དེ་འདྲའི་གནོད་པ་བྱེད་དགོས་པ་ཡིན་ན། མི་གཞན་དག་ལ་ད་གནོད་པ་བྱེད་ཡ་དེ་བཤད་མ་དགོས་པ་རེད། འོ་འདི་ཚོ་ཡང་ད་ང་ཚོ་བསམ་བློ་བཏང་ཐུབ་པ་ཡིན་ན། ད་དེ་དངོས་གནས་དྲང་ནས་ཕན་ཐོགས་འདུག་ཡ། ཁ་ཡོད་ལག་ཡོད་ཀྱི་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཕན་ཐོགས་ཆེན་པོ་འདུག་ཡ། མ་གཏོགས་དེ་ད་ག་ཚོད་ཅིག་ཆོས་ཀྱི་སྐད་ཆ་རེད་ཟེར་ནས་ཕར་བཞག་བཞག་ཅིག་རེད་མི་འདུག་ཡ། ད་ང་ཚོ་ཆོས་ཟེར་ཡ་དེ་ང་ཚོ་གི་བདེ་སྡུག་ལ་དངོས་སུ་འབྲེལ་བ་ཡོད་པ་ཅིག་རེད། འོ་དེ། དེས་ན། དེ་ལ་སྙིང་རྗེ་བྱ་བར་རིགས་པ། རྒྱུ་མཚན་དེའི་ཕྱིར་ན། ད་དངོས་གནས་དྲང་ནས་ཁོ་ལ་ཡང་སྙིང་རྗེ་བྱ་བར་དགོས་ཀྱི་རེད། སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད། དངོས་གནས་བྱས་ན། དེ་རེད་བ་ཡ། ཁ་སང་ནས་ངས་དཔེ་བཞག་ཡིན་པ། དཔེར་ན་ནད་པ་ཆེན་པོ་དེ་འདྲའི་དཔེ་ན་ཚ་ཁེན་སར་དེ་འདྲའི་ན་དེ་ཉིད་དེ་འདྲའི་ཡིན་པ་ཡིན་ན། ཁོ་འདྲ་མི་འདྲ་བྱས། སྐད་ཆ་འདྲ་མི་འདྲ་བཤད། མི་ལ་དཔེ་སོ་སོ་དེ་གཅིག་ཁོ་ལ་ཡག་པོ་བྱེད་མཁན་ཚང་མ་ཁོ་རང་སྨན་ཁང་ཁྲིད་དེ་འགྲོ་མཁན་ཚོ་ཡག་པོ་ཡ་རྫོགས་དེ་འདྲ་གཅིག་འདུག་ཡིན་ན་ང་ཚོ་ཁོ་སྒང་ལ་ཚིག་པ་ཟ་གི་མི་འདུག་ཁོང་ཁྲོ་བསྟན་གི་མི་འདུག་ག་རེ་བྱས་རེད། ཁོ་ལ་ཁག་ཡོད་མ་རེད། ན་ཚ་དབང་གི་རེད་ཟེར། འོ་དེ་ནང་བཞིན་འགྲོ། འོ་ཁོ་ལ་ཁག་ཡོད་མ་རེད། ཁོང་ཁྲོ་དབང་གི་རེད། ཡིན་ན་ཁོང་ཁྲོ་དབང་གི་རེད་ཟེར་ནས། འོ་དེ་ཁོ་དེ་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། སོ་སོ་གི་བློ་རྩེ་བརྟན་པོ་གནས་ཐུབ་ཡ་དང་། སོ་སོ་སེམས་མ་འཁྲུག་པ་ལ་ཕན་གི་རེད་བ། སོ་སོ་གི་སེམས་མ་འཁྲུག་སོ་སོ་བློ་རྩེ་བརྟན་པོ་ཅིག་གནས་ཐུབ་པ་ཡིན་ན། དེ་ནས་ཁོ་ལ་ཡང་ལན་འགྲོ་གི་འདུག་ག་འདྲས་ག་འདྲས་རྒྱབ་དགོས་ཀྱི་འདུག་དེ་ནས་ཡང་རིམ་པ་གཉིས་པ་གི་གོང་ལ་བསམ་བློ་འཁོར་ཐུབ་ཀྱི་རེད་བ། ད་དེ་མ་བྱས་པ་ཅིག་ཁོང་ཕར་ཕྱོགས་དེ་ཁོང་ཁྲོ་བསྟན་འོང་དུས་སོ་སོ་ཡང་ཁོང་ཁྲོ་བསྟན་བཞག་པ་ཡིན་ན་སོ་སོ་གི་སེམས་རྒྱུད་ཚང་མ་འཁྲུག་སེམས་བརྟན་པོ་མེད་པ་བྱས། ཨ་ནི་ཁོ་ལ་ལན་ཏག་ཏག་ཅིག་ཡང་ལོག་མ་ཐུབ་པ་དེ་ཡོང་གི་རེད། འོ་འདི་ཡིན་དུས་གང་ལ་ཉོན་མོངས་པའི་གཞན་དབང་ཡིན་སོང་ཙང་ཁོ་ལ་ཡང་རང་དབང་ཡོད་མ་རེད། རང་དབང་མེད་སོང་ཙང་ཁོ་སྡུག་བསྔལ་གྱི་རང་བཞིན་ཡིན་སོང་ཙང་ཨ་ནི་ཁོ་ལ་སྙིང་རྗེ་སྐྱེ་དགོས་ཀྱི་ཡོད་རེད། ཉོན་མོངས་སྐྱེས་པས་དེ་ལྟ་བུར། འོ་དེ། བདག་གསོད་ལ་སོགས་ཞུགས་པ་ལ། སྙིང་རྗེ་རྒྱུད་ལ་མ་སྐྱེས་ན། འདི་ཁྲོ་བོར་མ་རེད། འདི་ལ་ཡ་བ་ན་རོ་པོ་ར་བོར་འདི་ན་རོ་རྒྱབ་བཞག་འགྲོ་བ་དེ་ད་ཡིན་ས་མ་རེད། འདི་འོག་གི་འགྲེལ་པ་ཁོ་རང་ནང་ག་ལ། ཁྲོ་བོར་གྱུར་པ་ཅིའི་ཐ་ཚིག་ཟེར། པ་ར་པར་མ་གཏོགས་ན་རོ་དེ་ཡོད་ས་མ་རེད་བསམ་གི་འདུག་དེ་འགྲེལ་པ་གཞན་དག་གཞན་དག་གི་ནང་ལོགས་ལ་ཡང་མི་འདུག་རྩ་བ་གཞན་དག་ནང་ལ་ལ་མི་འདུག་འདི་ནང་ལ་ན་རོ་ཅིག་ཐེབས་པ་རྒྱབ་བཞག་ཁྲོ་བོར་མ་རེད། ཁྲོ་བར་འགྱུར་བ་ཅིའི་ཐ་ཚིག་བྱས་ཙང་། ཉོན་མོངས་སྐྱེས་པའི་ཉོན་མོངས་པའི་དབང་གིས། ཉོན་མོངས་རང་རྒྱུད་ལ་སྐྱེས་པའི་དབང་གིས། དེ་ལྟ་བུར། དེ་ལྟ་བུར་ཟེར་ན་གོང་ལ་བཤད་པའི་སོ་སོ་གསོད་པའམ། ཨ་ནི་སོ་སོ་ལ་སྡུག་པོ་བཏང་བ་ལ་སོགས་པ་ད་དེ་ནི་མང་པོ་ཅིག་གསུངས་སོང་། བསོད་ནམས་མ་ཡིན་པའི་ལས་མང་པོ་ཅིག་བྱེད་ཀྱི་རེད་ཟེར་བ་དེ་ལྟ་བུར། བདག་གསོད་ལ་སོགས་ཞུགས་པ་ལ། སོ་སོ་གསོད་པ་དང་སོ་སོ་ལ་སྡུག་པོ་བཏང་ཡ་ལ་སོགས་པ་དེ་འདྲ་ལ་ཞུགས་དེ་ཉིད་ཀྱི་སྐྱེས་བུ་དེ་ལ། སྙིང་རྗེ་རྒྱུད་ལ་མ་སྐྱེས་ན། གལ་སྲིད་ཉི་མའི་ཁོ་ལ་སྙིང་རྗེ་སྐྱེ་མ་ཐུབ་པ་ཡིན་ན་ཡང་། སྙིང་རྗེ་རྒྱུད་ལ་མ་སྐྱེས་ན། ད་དེ་རྒྱུད་ལ་ཟེར་ཏེ་གལ་སྲིད་ཟེར་བའི་དོན་དག་གལ་སྲིད་ཉི་མའི་ངོས་ནས་བྱས་ན་ཁོ་ལ་སྙིང་རྗེ་སྐྱེ་འོས་པ་ཅིག་དང་སྙིང་རྗེ་སྐྱེ་དགོས་ཡ་ཅིག་རེད། གལ་སྲིད་ཉི་མའི་གི་སྙིང་རྗེ་སྐྱེ་མ་ཐུབ་པ་ཡིན་ན་ཡང་། ཁྲོ་བར་འགྱུར་བ་ཅིའི་ཐ་ཚིག་ཁོ་ལ་ཁོང་ཁྲོ་བསྟན་ཡ་ད་དཔེ་ཁྱོན་ནས་འགྲིག་གི་མ་རེད་ཟེར་བ་དེ། ཁྲོ་ན་འགྲིག་གི་མ་རེད། འོ་དེ་རེད། ཉོན་མོངས་སྐྱེས་པས་དེ་ལྟ་བུར། བདག་གསོད་ལ་སོགས་ཞུགས་པ་ལ། སྙིང་རྗེ་རྒྱུད་ལ་མ་སྐྱེས་ན། ཁྲོ་བར་འགྱུར་བ་ཅིའི་ཐ་ཚིག་ད་ཁོ་ལ་ཕར་ཁོང་ཁྲོ་བསྟན། ཕར་ཕྱོགས་དེ་སོ་སོ་ལ་ཅིག་ཁོང་ཁྲོ་གི་དབང་གིས་སོ་སོ་ལ་གནོད་པ་འདྲ་བོ་བྱེད་འོང་དུས་གང་ལ་ཕར་ཁོང་ཁྲོ་དེ་ཁོ་ལ་ཡང་ཕར་གནོད་ལན་འདྲ་བོ་ཅིག་ལམ་སང་དེ་ནས་ཁོང་ཁྲོ་གི་དབང་གིས་ཕར་གནོད་པ་འདྲ་བོ་བྱེད་དེ་ཡ་དེ་ད་དཔེ་ཁྱོན་ནས་འགྲིག་གི་ཡོད་མ་རེད། ད་ང་ཚོ་དེ་ཐ་མ་གི་ལས་ཀ་ཅིག་དོན་དག་དུད་འགྲོ་གི་བྱེད་སྟངས་ཅིག་ཆགས་ཀྱི་ཡོད་སོང་ཙང་འོ་དེ་འགྲིག་གི་ཡོད་མ་རེད་ཟེར་བ་དེ། འོ་དེ་ནི་ཕར་ཁོང་ཁྲོ་བསྟན་ན་དེ་ཁྱོན་ནས་འགྲིག་གི་མ་རེད་ཟེར་ཡ་དེ་རེད་ད། ཡག་པོ་འདུག་གཉིས་པ་ཁྲོ་བའི་རྒྱུ་དགག་པ་ཟེར། ད་ཁོང་ཁྲོ་གི་རྒྱུ་དགག་པ། དེ་ལ་གསུམ་འདུག་བྱིས་པ་རང་གི་རང་བཞིན་ཡིན་ན་ཁྲོ་བར་མི་རིགས་པ་དང་། གནོད་པ་བྱེད་པའི་སྐྱོན་དེ་གློ་བུར་བ་ཡིན་ན་ཡང་ཁྲོ་བར་མི་རིགས་པ། དངོས་སམ་བརྒྱུད་པའི་རྒྱུ་ལ་བརྟགས་ནས་ཁྲོ་བར་མི་རིགས་པའོ། ས་བཅད་གསུམ་བྱས། ད་དེ་ས་བཅད་རེ་རེ་གི་དོན་དག་དེ་ཁོ་རང་ཁ་ཐུག་ཁ་ཐུག་བརྗོད། ད་དང་པོ། བྱིས་པ་རང་གི་རང་བཞིན་ཡིན་ན་ཁྲོ་བར་མི་རིགས་པ། གལ་སྲིད་ཉི་མས། དེ་འདྲའི་གི་སོ་སོ་ལ་ཕར་ཕྱོགས་ཁོང་ཁྲོ་བསྟན་ནས་སོ་སོ་ལ་གནོད་པ་བྱེད་བསྡད་ཡག་གི་དེ་གནོད་པ་བྱེད་ཡག་གི་བྱ་བ་དེ་ཉིད། གནོད་པའི་བྱ་བའམ་ཁྲོ་བའི་བྱ་བ་དང་གནོད་པའི་བྱ་བ་ལ་སོགས་པའི་དེ་འདྲའི་དེ་ཚོ་གང་ཟག་ཕ་རོལ་པོ་གི་རང་བཞིན་ཡིན་པ་ཡིན་ན། གལ་སྲིད་ཉི་མས་ཁོ་རང་བཞིན་དང་མ་རེད་བ། ཡང་དེ་ལ་ཡང་མཐའ་པ་བཀར་ནས་པས། ང་ཚོ་དེའི་རང་བཞིན་ཡིན་པ་འདྲ་བསམ་བློ་བཏང་དུས་གོ་ར། གལ་སྲིད་ཉི་མས་ཁོ་ཁོང་ཁྲོ་ལངས་ཡ་དང་ཁོ་གི་པས་མི་ལ་གནོད་པ་བྱེད་ཡ་དེ་ཚོ་ཚང་མ་གལ་སྲིད་ཉི་མས་ཁོ་རང་གི་མི་དེ་གི་རང་བཞིན་ཡིན་ན་ཡང་ང་ཚོ་དེ་ལ་ཡང་ཁོང་ཁྲོ་བསྟན་ན་འགྲིག་གི་ཡོད་མ་རེད་གསུང་གོ་ད། ད་གི་གང་ལ་ཁོ་གློ་བུར་གྱི་རྐྱེན་གྱི་ཐོག་ནས་ད་དེ་འདྲའི་ཁོང་ཁྲོ་ལངས་མཁན་ཅིག་ཆགས་སོང་རེད་མ་གཏོགས་ཁོ་རང་གི་རང་བཞིན་དུ་དེ་འདྲའི་མ་རེད་ཟེར་ནས་མང་པོ་གསུངས་སོང་། རེད་བ། རྐྱེན་གཞན་གྱི་དབང་གིས་དབང་མེད་ཀྱི་ཐོག་ནས་ཁོང་ཁྲོ་ལངས་པ་རེད་མ་གཏོགས་ཁོ་རང་གི་རང་བཞིན་ཁོང་ཁྲོ་གི་རང་བཞིན་མ་རེད། གནོད་པའི་རང་བཞིན་མ་རེད་ཟེར་ནས་མང་པོ་གསུངས་སོང་། ད་ཡང་ང་ཚོ་དོགས་པ་བྱེད་ས་གི་རེད། དེ་ད་རེད་བ། ཁོ་དཔེ་སྡུག་ཅག་གི་རང་བཞིན་དང་དཔེ་སྡུག་པོ་རང་བཞིན་དང་ཁོང་ཁྲོ་རང་བཞིན་དང་གནོད་པའི་རང་བཞིན་འདྲ་བོ་དེ་འདྲ་རེད་བསམ་པ་འདྲ་བོ་དེ་འདྲ་དྲན་པ་ཡིན་ན། དེ་འདྲ་ཡིན་ན་གལ་སྲིད་ཉི་མའི་གི་དེ་འདྲ་གི་གནོད་པ་བྱེད་ཡ་དང་ཁོང་ཁྲོ་དེ་ཁོ་རང་གི་རང་བཞིན་ཡིན་པ་ཡིན་ན་ང་ཚོ་དེ་ལ་ཡང་ཁོང་ཁྲོ་བསྟན་ན་འགྲིག་གི་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་འདི་ནང་ལ་འདི། གལ་ཏེ་གཞན་ལ་འཚེ་བྱེད་པ། གཞན་ལ་འཚེ་བ་བྱེད་པ་ཟེར་ན་གཞན་ལ་གནོད་པ་བྱེད་པ། འོ་དེ། བྱིས་པ་རྣམས་ཀྱི་རང་བཞིན་ན། བྱིས་པ་ཟེར་དུས་བྱིས་པ་སོ་སོ་སྐྱེ་བོ། བྱིས་པ་ཁ་སང་ནས་ཟེར་ཡིན་པ། ང་ཚོ་བྱིས་པ་བྱིས་པ་ཟེར་དུས་ཀ་ཕྲུ་གུ་ཆུང་ཆུང་ལ་ཟེར་བ་རེད། ཡིན་ཡ། རེད་བ། བྱིས་པ་གཞོན་ནུ་དར་མ་དར་ཡོལ་རྒན་རྒོན་དེ་འདྲ་ཟེར་བ་འདུག་ག་ལ། བྱིས་པ་ཟེར་ཕྲུ་གུ་ཆུང་ཆུང་དེ་ལ་སླེབས་འདུག་ག་རེ་རེད་ཟེར། ང་ཚོ་ལ་ཡ་བྱིས་པ་སོ་སོ་སྐྱེ་བོ་ལབ་དགོས། བྱིས་པ་གི་མིང་བཏགས་དགོས་ག་རེ་རེད། ང་ཚོ་བླང་དོར་གྱི་རྣམ་གཞག་སྐད་ཀུན་གྱིས་ཤེས་ཀྱི་ཡོད་མ་རེད། ང་ཚོ་ཧ་ཅང་མི་ཤེས་པ་གླེན་པ། ང་དང་ང་ཞེས་བྱ་བའི་གང་ཟག་གླེན་པ་དཔེ་ཁྱོན་ནས་ ཧ་ཅང་གི་དེ་འདྲ་ཅིག་མ་རིག་པའི་དབང་དུ་སོང་དེ་ཉིད་དེ་འདྲ་ཅིག་ཡིན་སོང་ཙང་བླང་དོར་གྱི་རྣམ་གཞག་གི་ཀུན་ཅི་མི་ཤེས་པ་འོ་དེ་འདྲ་ཅིག་ཡིན་སོང་ཙང་བྱིས་པ་ནི་མིང་བཏགས་པ། ཁོ་ཕྲུ་གུ་ཆུང་ཆུང་དེ་ཁོ་བཟའ་བྱ་དང་བཟའ་བྱ་ཡིན་པ་མ་ཡིན་གྱི་རྣམ་གཞག་ཤེས་ཀྱི་ཡོད་མ་རེད། ཀེ་ཀུན་ཅི་ཤེས་ཀྱི་ཡོད་མ་རེད། ཁོ་རང་ཁ་ལག་དང་དེ་འདྲ་ཟ་ཤེས་ཀྱི་ཡོད་མ་རེད་བ། ཁོ་གཞན་ཅིག་ལ་ལྟོས་ནས་མ་གཏོགས། འོ་དེ་ང་ཚོ་ཡང་དེ་ནང་བཞིན་ཅིག་འོ་དེ་ཡིན་སོང་ཙང་བྱིས་པ་རྣམས་ཀྱི་རང་བཞིན་ན། གལ་སྲིད་ཉེས་དམིགས་ཀྱི་གཞན་ལ་གནོད་པ་བྱེད་བསྡད་ཡ་དང་ཁོང་ཁྲོ་ལ་སོགས་པ་བྱིས་པ་སོ་སོའི་སྐྱེ་བོ་ང་དང་ང་ཞེས་བྱ་བའི་དེ་འདྲའི་དེ་གི་རང་བཞིན་ཁོ་རང་ཡིན་པ་ཡིན་ན། དེ་ལ་ཁྲོ་བར་མི་རིགས་ཏེ། འོ་དེ་ལ་ཡང་ཕར་ཁོང་ཁྲོ་བསྟན་ན་འགྲིག་གི་ཡོད་མ་རེད། ག་རེ་བྱེད་རེད་ཟེར་དུས་གང་དཔེ་བཞག་གི་འདུག་དེ་འོག་ཏུ། བསྲེགས་པའི་རང་བཞིན་མེ་བཀོན་འདྲ། བྱས་ཙང་། མེ་གི་བསྲེག་ཡ་དེ་མེ་ཁོ་རང་མེ་གི་རང་བཞིན་རེད། མེ་ལ་ཐུག་ས་འགྲོ་བ་ཡིན་ན། མེ་གི་ཚིག་ཡ་དང་ང་ཚོ་བསྲེག་ཡ་དང་མེ་ཁོ་རང་གི་རང་བཞིན་རེད་བ། རང་བཞིན་ཡིན་སོང་ཙང་དང་པོ་ནི་སོ་སོ་མེ་ལ་མ་ཐུག་པ་ཅིག་སོ་སོ་གི་ག་ར་གཡོལ་དགོས་ཀྱི་རེད་མ་གཏོགས། མེ་ལ་ཐུག་ས་འགྲོ། ཨ་ནི་མེ་གི་བསྲེག་འོང་ནས་གང་ལ་མེ་གི་མགོ་ལ་དེ་ནི་ཚིག་པ་ཟ་བ་ཡིན་ན་ད་དེ་ཅོལ་ཆུང་རེད་བ། མེ་ལ་ཚིག་པ་ཟ་ནི། འོ་དེ་འདི་བསྲེགས་པའི་རང་བཞིན་མེ་བཀོན་འདྲ། ཁྱེད་རང་བསྲེགས་པའི་རང་བཞིན། བསྲེགས་པ་དེ་མེ་གི་རང་བཞིན་རེད། མེ་ལ་ཐུག་ས་འགྲོ་འོང་དུས་གང་ལ་མེ་གི་བསྲེགས་འོང་དུས་གང་ལ་མེ་ལ་བཀོན་པ་དེ་བཀོན། བ་ཀ་ན་རོ་བཀོ་ན་བཀོན་ཟེར་ཡ་དེ་བཀོན་པ་དེ་དེ་ལ་ཕར་ཁོང་ཁྲོ་བསྟན་ཡ་དང་དེ་ལ་ཡང་གནོད་པ་བྱེད་ཡ་འོ་དེ་ཟེར། ཁོ་ལ་དེ་ནི་མེ་ལ་དེ་ནི་ཁོང་ཁྲོ་བསྟན་བསྡད་པ་ཡིན་ན་ད་ག་རེ་འདུག་ཟེར། དེ་ལ་དགོས་པ་དང་རྒྱུ་མཚན་ཅིག་འདུག་མི་འདུག་ཟེར། སོ་སོ་དང་པོ་ནས་མེ་ལ་གཡོལ་ཐབས་བྱེད་དགོས་རེད། མེ་མ་སོ་སོ་གི་གཟུགས་པོ་ལ་མ་ཐུག་པ་ཅིག་སོ་སོ་གི་ཐབས་ཤེས་བྱེད་ཡ་རེད་མ་གཏོགས་མེ་ལ་ཐུག་ན་མེ་གི་བསྲེག་ཡ་ཡིན་པ་དེ་ཁོ་རང་གི་རང་བཞིན་རེད། འོ་དེ་དཔེ་རེད་དཔེ། འོ་དེ་ནང་བཞིན་གྱི་ཚ་བ་མེ་ཡི་རང་བཞིན་ཡིན་པ་དང་བསྲེག་པ་མེ་ཡི་རང་བཞིན་ཡིན་པ་ནང་བཞིན་གྱི་གནོད་པ་བྱེད་པ་དང་ཁོང་ཁྲོ་ལ་སོགས་པ་དེ་མི་དེ་གི་རང་བཞིན་ཡིན་པ་ཡིན་ན་སོ་སོ་དང་པོ་ནས་དེ་ལ་འཛེམ་དོགས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཁོ་དེ་རང་བཞིན་ཡིན་སོང་ཙང་ཁོ་ལ་དེ་ནས་ཅིག་ཐུག་འདྲིས་བྱེད་ས་འགྲོ་བ་ཡིན་ན་ཁོ་གནོད་པ་བྱེད་ཡ་དང་ཁོང་ཁྲོ་བསྟན་ཡ་དང་ཁོ་རང་གི་རང་བཞིན་དེ་ནི་མེ་ནང་བཞིན་འོ་ཁོ་རང་གི་རང་བཞིན་ཆགས་ཡོད་པ་ཡིན་ན་དེ་འདྲ་ཅིག་རེད། འོ་རྒྱུ་མཚན་དེ་ཡི་ཕྱིར་ན་ཁོ་རང་གི་རང་བཞིན་ཡིན་པ་ཡིན་ན་ཡང་། དེ་ལ་ཁོང་ཁྲོ་བསྟན་རིགས་ཀྱི་མ་རེད། དེ་ཡག་པོ་འདུག་ཨ། དེ་ཡིན་ན་དེ་རང་བཞིན་རེད་ཟེར་དགོས་མ་རེད་ད། གལ་སྲིད་ཟེར་དགོས་རེད། གལ་སྲིད་གནོད་པ་བྱེད་ཡ་དང་ཁོང་ཁྲོ་ལ་སོགས་པ་གང་ཟག་དེ་གི་རང་བཞིན་ཡིན་པ་ཡིན་ན། ཨ་ནི་གང་ཟག་དེ་ལ་ཁོང་ཁྲོ་བསྟན་ན་འགྲིག་གི། ཕར་ཁོང་ཁྲོ་བསྟན་ན་འགྲིག་གི་ཡོད་མ་རེད། ག་རེ་ཟེར། མེ་གི་བསྲེགས་འོང་དུས་གང་ལ་མེ་ལ་ཁོང་ཁྲོ་བསྟན་ཡ་བསྟན་འགྲིག་གི་མི་འདུག་བསྲེགས་པ་དེ་མེ་གི་རང་བཞིན་རེད་བ། འོ་དེ་རང་བཞིན་ན་དེ་ནང་བཞིན་ཆགས་འགྲོ་གི་རེད་ལོ། འོ། དེ་དཔེ་ཡག་པོ་འདུག་དེ་ནི་གནོད་པ་བྱེད་པའི་སྐྱོན་དེ་གློ་བུར་བ་ཡིན་ན་ཡང་ཁྲོ་བར་མི་རིགས་པ་ཟེར་ད། འོ་རང་བཞིན་ད་མ་རེད་ཟེར། ཁོ་གློ་བུར་གྱི་རྐྱེན་ཚང་འོང་དུས་གང་ལ་ཡང་ཨ་ནི་ཁོ་ག་རེ་ཟ། ཁོ་ང་ལ་གནོད་པ་བྱེད་ཀྱི་ཡོད་སོང་ཙང་ཁོ་ལ་ཁོང་ཁྲོ་བསྟན་ན་འགྲིག་གི་རེད་ཟེར་དེ་འདྲ་ལབ་པ་ཡིན་ན་ཡང་དེ་འགྲིག་གི་ཡོད་མ་རེད། འོན་ཏེ་སྐྱོན་དེ་གློ་བུར་ལ། སེམས་ཅན་རང་བཞིན་དེ་ག་རེ་ཟ་དེས་པ་ནའང་། འོ་དེ། ད་འོན་ཏེ་ཟེར་དེ་གལ་སྲིད་གཉིས་མེད་ཟེར། དེ་འདྲ་གི་གནོད་པ་བྱེད་ཡ་དང་སོ་སོ་ལ་ཁོང་ཁྲོ་བསྟན། སོ་སོ་ལ་གནོད་པ་བྱེད་ཡ་དེ་གང་ཟག་དེའི་གི་རང་བཞིན་མ་རེད་ཟེར། རང་བཞིན་མ་རེད་ད་ཡང་གློ་བུར་བ་རེད་ཟེར། དེ་གནོད་པ་བྱེད་ཡ་དང་དེ་ཚོ་ཚང་མ་གློ་བུར་བའམ་སེམས་ཅན་དེའི་གི་རང་བཞིན་མ་རེད། གློ་བུར་བ་འོ་དེ་འདྲ་ཅིག་རེད་ཟེར། སེམས་ཅན་གི་རང་བཞིན་རང་མ་རེད་ཟེར། འོ་དེ་འདྲ་ལབ་པ་ཡིན་ན་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ལ་ཁོང་ཁྲོ་བསྟན་ཡ་མི་འདི། འོ་ནའང་ཁྲོ་བར་མི་རིགས་ཏེ། འོ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་རང་གི་རང་བཞིན་མ་རེད། གློ་བུར་བ་ཡིན་ན་ཡང་དེ་ལ་ཕར་ཁོང་ཁྲོ་བསྟན་ན་འགྲིག་གི་མ་རེད། ག་རེ་རེད། མཁའ་ལ་དུད་འཐུལ་བཀོན་པ་བཞིན། མཁའ་ཟེར་ན་ནམ་མཁའ་ཟེར་དགོས་ར། དེ་ལ་སྤྲིན་པ་འདྲ་བོ་དང་དེ་ནས་དུ་བ་འདྲ་བོ་མང་པོ་དེ་ནས་འཐུལ་ཡོང་དུས་གང་ལ་ང་ཚོ་དེ་ལ་དེ་ནས་ཁོང་ཁྲོ་ཟ་ན་འགྲིག་གི་འདུག་དེ་ནས་ཡང་ནམ་མཁའ་ལ་སྤྲིན་པ་ཚང་མ་དེ་ཉི་མ་ཡག་པོ་ཤར་གི་མི་འདུག་ཟླ་བ་ཡག་པོ་མཐོང་གི་མི་འདུག་དེ་ནས་དཔེ་སྐྱོ་ནས་དཔེ་ང་དེ་ནས་སྐྱིད་པོ་མི་འདུག་ཟེར་ནས་ཡོད་གི། ནམ་མཁའ་དང་དེ་ནས་དེ་ག་ནམ་མཁའ་ལ་གློ་བུར་དུ་དཔེ་འཁོར་བའི་སྤྲིན་པ་དང་དུ་བ་ལ་སོགས་པ་ལ་ཨ་ནི་ཁོང་ཁྲོ་ལངས་ན་དེ་རྒྱུ་མཚན་ཅིག་འདུག་མི་འདུག་ཟེར་བ་དེ། མཁའ་ལ་དུད་འཐུལ་བཀོན་པ་བཞིན། འོ་དེ་ཁོ་ཡུལ་གྱི་དེ་ན་གློ་བུར་གྱི་རྐྱེན་གྱིས་ཡོང་དགོས་རེད་མ་གཏོགས་ནམ་མཁའི་རང་བཞིན་ཁོ་རང་སྤྲིན་པའི་རང་བཞིན་མ་རེད། དུ་བའི་རང་བཞིན་མ་རེད་བ། ནམ་མཁའ། ནམ་མཁའི་རང་བཞིན་དེ་ཁོ་དུ་བའི་རང་བཞིན་དང་སྤྲིན་པའི་རང་བཞིན་མ་རེད། ད་ཡིན་ན་གློ་བུར་གྱི་རྐྱེན་དུ་འཛོམས་འོང་དུས་ནམ་མཁའ་ལ་སྤྲིན་པ་གང་ཡོང་གི་ཡོད་རེད། དུ་བ་འཐུབ་ཡོང་གི་ཡོད་རེད། འོ་དེ་འདྲ་ཡོང་གི་འདུག་དེ་འདྲ་འཐུབ་འོང་དུས་གང་ལ་དེ་ལ་ཁོང་ཁྲོ་བསྟན་པ་ཡིན་ན་ད་དེ་མི་ཆོ་མེད་འགྱུར་རེད་བ་ཡ། ཁོ་སོ་སོ་ཁོང་ཁྲོ་ལ་སོ་སོ་མ་སྐྱེས་པ་འོ་དེ་རེད་མ་གཏོགས་ཨ་ནི་ཡུལ་གྱི་ལ་ཁོང་ཁྲོ་ཟ་ནི་ཁོ་མེད་པ་ཆགས་འགྲོ་ཡ་དེ་དེ་འདྲ་ཡོད་མ་རེད་བ། འོ་དེ་ནང་བཞིན་གློ་བུར་བ་ཡིན་ན་ཡང་ང་ཚོ་ཁོ་ལ་ཁོང་ཁྲོ་བསྟན་མི་རིགས་པ། ཁོ་རང་གི་རང་བཞིན་ཡིན་པ་ཡིན་ན་ཡང་ཁོང་ཁྲོ་བསྟན་མི་རིགས་པའི་དཔེ་དང་བཅས་པ་ཡག་པོ་གསུངས་སོང་། འོ་དེ། ད་དེ་འོག་ཏུ་དངོས་སམ་བརྒྱུད་པའི་རྒྱུ་ལ་བརྟགས་ནས་ཁྲོ་བར་མི་རིགས་པ། ད་གང་ཟག་དེ་གིས་སོ་སོ་ལ་གནོད་པ་བྱས་སོ་སོ་ལ་ཁོང་ཁྲོ་བསྟན་པའི་སྐབས་ལ། ཨ་ནི་དེ་གིས་ང་ལ་དེ་འདྲའི་གནོད་པ་བྱེད་དགོས་ཡ་གི། དངོས་སུ་ཁོ་ག་རེ་ང་ལ་ཁོང་ཁྲོ་བསྟན་དགོས་ཡ་གི་རྐྱེན་ག་རེ་ཚང་སོང་། བརྒྱུད་ནས་རྐྱེན་ག་རེ་ག་རེ་འདུག་འོ་དེ་ལ་བསམ་བློ་བཏང་ནས་ཁོ་ལ་ཁ་ཐུག་དེ་ལ་ཡ་དེ་ནི་ཁོང་ཁྲོ་བསྟན་ཡ་ཡོད་མ་རེད། ཡ་རྒྱུ་རྐྱེན་ལ་བསམ་བློ་བཏང་དགོས་རེད། འོ་དེ་དཔེ་ཡག་པོ་འདུག་ཨ་དེ། ཁྲོ་བར་འདི་དངོས་སམ་བརྒྱུད་པའི་རྒྱུ་ལ་བརྟགས་ནས། དངོས་སུ་སྐྱེད་བྱེད་དངོས་སུ་སྐྱེད་པར་བྱེད་པའི་རྒྱུ་ག་རེ་འདུག་བརྒྱུད་ནས་དཔེ་ཐག་རིང་པོ་གི་རྒྱུ་རྐྱེན་རེད་བ། ཡ་ང་ཚོ་དེ་འདྲའི་མང་པོ་ཡོད་རེད་བ། སོ་སོ་དེ་འདྲའི་བསམ་བློ་བཏང་འོང་དུས་སྒང་ལ་ཡ། ཨ་ནི་མང་པོ་ཅིག་མ་འགྲིག་པ་མང་པོ་ཅིག་ཨ་ལས་སྔ་མ་སྔོན་ངས་ཁོ་དེའི་སྐབས་ལ་ཁོ་གནོད་པ་ཅིག་བྱས་ཤོར་ཡ། ཨ་ལས་དེ་ཁོ་འཁོན་འཛིན་འདྲ་བོ་བྱས་ནས་ད་ལྟ་དེ་གི་ང་ལ་ལན་དུ་ལོག་ཡོང་རེད་བསམ་པ་འདྲ་བོ་དེ་འདྲའི་མང་པོ་ཡོང་གི་རེད། འོ་དེ་འདྲ་གི་རྒྱུ་ལ་བརྟགས་ནས་དགའ་དགོས་གི་རེད། དེ་ལ་ཁོང་ཁྲོ་བསྟན་ཡ་ཡོད་མ་རེད། ཕ་རོལ་པོ་གནོད་པ་བྱས་པས་ཁྲོ་བར་རིགས་སོ་ཞེ་ན། ཁོ་ང་ལ་དེ་ནི་དོན་དག་རྡོག་རྡོག་ཡང་ཡང་འགྱོ་དེ་ང་ལ་གནོད་པ་བྱེད་ཀྱི་འདུག་དེའི་ཆ་ནས་ཁོ་ལ་ང་ཁོང་ཁྲོ་ཟ་ན་འགྲིག་གི་རེད་བ་ཟེར་བ་ཡིན་ན། ཁོ་ང་ལ་གནོད་པ་བྱས་སོང་། དེའི་ཆ་ནས་ང་ཁོ་ལ་ཁོང་ཁྲོ་ལངས་ད་ལ། ང་ཁོ་ལ་ཁོང་ཁྲོ་ཟ་ད་ཟ། འོ་དེ་ནི་སོ་སོ་ལ་དོགས་པ་འདྲ་བོ་དང་དེ་ནི་བསམ་བློ་དེ་ནི་འཁོར་བ་ཡིན་ན། དབྱུག་པ་ལ་སོགས་དངོས་བཀོལ་ཏེ། གལ་ཏེ་འཕེན་པ་ལ་ཁྲོ་ན། དེ་ཡང་ཞེ་སྡང་གིས་རབ་པས། གཉིས་ན་ཞེ་སྡང་ལ་ཁྲོ་རིགས། དཔེར་ན་ཕ་རོལ་པོ་ཁོང་ཁྲོ་ལངས། ཁོང་ཁྲོ་དབང་གིས་ཁོ་དབྱུག་པ་ལེན་ནས་སོ་སོ་ལ་འདི་འདྲ་གཞུས་ཡོང་པའི་སྐབས་ལ། འོ་ད་དངོས་སུ་གཞུས་ནས་སོ་སོ་གཟུགས་པོ་ལ་ཕར་ཐེབས་ཡ་ད་དབྱུག་པ་གིས་ཐེབས་ནས་སོ་སོ་གཟུགས་པོ་ལ་ན་ཚ་བཟོས་སོང་། ད་ཁྱེད་རང་དེ་འདྲ་བྱས་ནས་དབྱུག་པ་གིས་སོ་སོ་ལ་དེ་འདྲ་གཞུས་ཡོང་དུས་སྒང་ལ་སོ་སོ་ལ་ན་ཚ་བཏང་ཡོང་དུས་སྒང་ལ་ད་སོ་སོ་ལ་ང་ལ་གནོད་པ་བྱས་སོང་། ང་ཁོ་ལ་ཁོང་ཁྲོ་ཟ་གི་ཡིན་ཟེར། དབྱུག་པ་བཀོལ་མཁན་གྱི་གང་ཟག་དེ་ལ་ཁྱོད་ཁོང་ཁྲོ་ལངས་གི་འདུག་མ་གཏོགས་དངོས་སུ་ཁྱེད་རང་ལ་གནོད་པ་བྱས་དེ་ཉིད་དབྱུག་པ་དེ་ལ་ཁོང་ཁྲོ་ཟ་གི་མི་འདུག་ཨ་ཟེར། དངོས་གནས་བྱས་ན་ཁྱེད་རང་ལ་གནོད་པ་བྱས་པ་དེ་ཙམ་གྱིས་ཁྱེད་རང་ཁོང་ཁྲོ་ཟ་གི་ཡོད་པ་ཡིན་ན། དེ་ཁོ་གི་དབྱུག་པ་དེ་ལ་ཁོང་ཁྲོ་ཟ་དགོས་པ་རེད། ག་རེ་བྱས་ནས། དབྱུག་པ་དེ་གིས་ཁྱེད་རང་ལ་དངོས་སུ་གནོད་པ་བྱས་སོང་ཨ་ཟེར། དབྱུག་པ་དེ་མེད་ན། སོ་སོ་གཟུགས་པོ་ལ་དེ་གཞུ་ཐུབ་ཀྱི་མ་རེད། དེ་མེད་པ་ཡིན་ན་ཨ་ནི་སོ་སོ་ལ་དེ་སྡུག་བསྔལ་དེ་ཡོང་གི་མ་རེད་བ། ཁོ་དབྱུག་པ་ལ་ནི་སོ་སོ་ལ་གཞུས་ཡོང་དུས་སྒང་ལ་དངོས་སུ་ན་ཚ་བཟོ་མཁན་དེ་དབྱུག་པ་རེད་མ་གཏོགས་ཁོ་གི་གང་ཟག་དེ་མ་རེད་བ། བྱས་ཙང་། གལ་སྲིད་ཉི་མས་སོ་སོ་ལ་དངོས་སུ་གནོད་པ་བྱེད་མཁན་དེ་ལ་ཁོང་ཁྲོ་ཟ་དགོས་ཀྱི་ཡོད་པ་ཡིན་ན་དབྱུག་པ་དེ་ལ་ཁོང་ཁྲོ་ཟ་དགོས་ཀྱི་རེད་མ་གཏོགས་དབྱུག་པ་གཞུ་མཁན་གྱི་གང་ཟག་དེ་ལ་ཁོང་ཁྲོ་ཟ་ཡ་མི་འདུག་ཨ། མ་རེད་མ་རེད། དེ་དབྱུག་པ་དེ་ཕར་ཞོག་གང་ཟག་དེས་གཞུས་པ་རེད་བ་མ་གཏོགས་དབྱུག་པ་ཁོ་རང་རང་བཞིན་གྱིས་ཡོང་ནས་ང་ལ་གཞུས་པ་མ་རེད་བ། ཁོ་དབྱུག་པ་དེ་ཁོ་རང་ཁོ་རང་རྒྱུག་ཡོང་ནས་ང་ལ་གཞུས་རྒྱུ་མ་རེད་བ། ག་རེ་རེད་ཟེར་ཏེ་གང་ཟག་དེས་ལས་ནས་གང་ཟག་དེས་གཞུས་པ་རེད། དེ་འདི་ང་ཁོ་ལ་ཁོང་ཁྲོ་ཟ་དགོས་ད་དགོས། འོ་དེ་ནི་ཁྱེད་རང་བསམ་པ་ཡིན་ན་ནི། དེ་འདྲའི་གང་ཟག་དེ་གིས་དབྱུག་པ་གཞུ་དགོས་ཡ་དེ་ཁོ་ལ་སྐུལ་མ་འགྲོ་བ་དེ་ཁོ་ད་གི་དབྱུག་པ་གཞུ་མཁན་དེ་གང་ཟག་ཡིན་པ་ནང་བཞིན་དུ་གང་ཟག་དེ་ག་རེ་གི་དབང་མེད་དུ་བསྐུལ་གི་ཡོད་རེད་ཟེར་ན་ཁོང་ཁྲོ་དེ་གིས་བསྐུལ་གི་ཡོད་རེད་ཟེར་འདི། དབྱུག་པ་ལ་སོགས་དངོས་བཀོལ་ཏེ། གལ་ཏེ་འཕེན་པ་ལ་ཁྲོ་ན། འཕེན་པ་གཞུ་མཁན་གྱི་གང་ཟག་དེ་ལ་ཁྲོ་གི་ཡོད་པ་ཡིན་ན། དེ་ཡང་ཞེ་སྡང་གིས་རབ་པས། དེ་འདྲའི་གང་ཟག་དེ་ཡང་ཞེ་སྡང་གིས་ཀུན་ནས་བསླངས་ནས་དབྱུག་པ་གཞུ་གི་ཡོད་རེད་མ་གཏོགས་ཁོ་རང་རང་དབང་ཡོད་པའི་ཐོག་ནས་ང་ལ་དབྱུག་པ་གཞུ་གི་ཡོད་མ་རེད། དེས་ན་ཁྱེད་རང་གང་ཟག་དེ་སྐུལ་མ་བྱེད་མཁན་གྱི་ཁོང་ཁྲོ་ལ་ཡང་གང་ཟག་དེའི་རྒྱུད་ཀྱི་ཁོང་ཁྲོ་ལ་ཡང་ཁྱེད་རང་ཁོང་ཁྲོ་ཟ་གི་བྱེད་ཀྱི་རེད། རིགས་པ་ཡག་པོ་འདུག་ཡ། དངོས་སུ་གནོད་པ་བྱེད་མཁན་ལ་ཁྲོ་དགོས་ཀྱི་ཡོད་པ་ཡིན་ན་ནི་ཁྱེད་རང་གང་ཟག་དེ་ལ་ཁྲོ་རྒྱུ་ཡོད་མ་རེད། དབྱུག་པ་དེ་ལ་ཁྲོ་དགོས་ཀྱི་རེད། འོ་དབྱུག་པ་དེ་གང་ཟག་དེས་ཁོ་ཡར་ལེན་ནས་གཞུས་རྒྱུ་རེད་མ་གཏོགས་དབྱུག་པ་ཁོ་རང་རང་སྟོབས་ཀྱིས་ཡོང་པ་མ་རེད། དེ་འདྲ་ཡིན་པ་ཡིན་ན་ཁྱེད་རང་དབྱུག་པ་ལ་ཡང་ཁྲོ་རྒྱུ་ཡོད་མ་རེད། གང་ཟག་དེ་ལ་ཡང་ཁྲོ་རྒྱུ་ཡོད་མ་རེད། གང་ཟག་དེ་གི་རྒྱུད་ཀྱི་ཁོང་ཁྲོ་དེ་ལ་ཁྲོ་དགོས་ཀྱི་རེད། ག་རེ་བྱས་རེད་ཟེར་དུས་གང་ཟག་འདི་ཞེ་སྡང་གིས་རབ་པས་ཟེར། ཞེ་སྡང་དེ་གི་བི་ཤ་རྒྱབ་པའམ་ཞེ་སྡང་དེ་གི་དབང་གིས་ཞེ་སྡང་དེ་གི་སྐུལ་མ་བྱས་ནས། གང་ཟག་དེ་ལ་དབང་མེད་ཀྱིས་བསྐུལ། དབང་མེད་དུ་བསྐུལ་བའི་ཐོག་ནས་གང་ཟག་དེ་དབྱུག་པ་ལེན་ནས་དེ་ནི་སོ་སོ་ལ་གཞུས་པ་རེད་བ། གཉིས་ན། གལ་སྲིད་ཉི་མས་ད། འདི་གཉིས་ན་གལ་སྲིད་ཉི་མས་ཁྱེད་རང་ཁྲོ་དགོས་ཀྱི་ཡོད་པ་ཡིན་ན་ཞེ་སྡང་ལ་ཁྲོ་རིགས་ཀྱི་རེད། ཁོའི་རྒྱུད་ཀྱི་ཞེ་སྡང་དེ་ལ་ངེས་པར་དུ་ཁོང་ཁྲོ་ཟ་རིགས་ཀྱི་རེད་མ་གཏོགས་གང་ཟག་དེ་ལ་ཁོང་ཁྲོ་ཟ་ན་འགྲིག་གི་ཡོད་མ་རེད། ད་དེ་ངས་འགྲེལ་བ་དུ་ཆུ་ལོག་ན། དངོས་སུ་གནོད་བྱེད་ལ་ཁྲོ་ན་ དབྱུག་པ་དང་མཚོན་ལ་སོགས་པ་དངོས་སུ་བཀོལ་ཏེ་དེ་དག་གིས་གནོད་པ་བྱས་པས་དེ་ལ་ཁྲོ་བར་རིགས་ལ། དེ་ད་ག་རང་རེད་དོ། མཚོན་ཆ་གིས་གཤུས་པ་ཡིན་ན་དབྱུག་པ་གིས་གཤུས་པ་ཡིན་ན་ག་རེ་ཡང་དངོས་སུ་གནོད་པ་བྱེད་ཀྱི། ཁོ་ང་ལ་གནོད་པ་བྱས་སོང་། དེ་ནི་ང་ཁོང་ཁྲོ་ཟ་དགོས་ཀྱི་རེད་ཟེར། ཁྱེད་རང་གནོད་པ་བྱས་ཟེར། དངོས་སུ་གནོད་པ་བྱེད་མཁན་དེ་ལ་ཟེར་ཡང་མཚོན་ཆ་དང་དབྱུག་པ་ལ་སོགས་པ་ལ་ཡང་ཁྲོ་རིགས་ཀྱི་རེད། གང་ཟག་དེ་ལ་ཁྲོ་ན་འགྲིག་གི་མ་རེད། དེས་རང་དབང་དུ་གནོད་པ་བྱེད་པ་མ་ཡིན་གྱི། སྐྱེ་བོས་འཕངས་པས་གལ་ཏེ་འཕེན་པ་བྱེད་པ་ལ་ཁྲོ་ན། བྱས་ཙང་དབྱུག་པ་དང་མཚོན་ཆ་ལ་སོགས་པ་རང་དབང་གི་ཐོག་ནས་ང་ལ་གཤུས་པ་མ་རེད། གང་ཟག་དེ་གིས་གཤུས་ཡོང་གི་ཡོད་སོང་ཙང་ང་གང་ཟག་དེ་ལ་ཁྲོ་དགོས་ད་དགོས་ལབ་ན། དེ་འདྲ་ཡིན་པ་ཡིན་ན། སྐྱེས་བུ་དེ་ཡང་ཞེ་སྡང་གིས་རང་དབང་མེད་པར་བབས་པས། ཉེས་ན་སྟེ། དེ་ཁ་ཤས་ཀྱི་ནང་ལ་ཉ་གི་གུ་ཉེ་ས་ཉེས། ཡང་དེ་ནི་ཉེས་ན་སྟེ། གཉིས་སུའམ་ཅིས་ཀྱང་ཟེར། འོ་དེ་གཉིས་ན་ཞེ་སྡང་ཅིས་ཀྱང་ཁྲོས་ན། གལ་སྲིད་ཉེས་མེད་ད་ངེས་པར་དུ་ཁྱེད་རང་ཁྲོ་དགོས་ཀྱི་ཡོད་པ་ཡིན་ན་ཟེར་འགྲོ་ཅིག་ཅིས་ཀྱང་ཁྲོ་ན་ཞེ་སྡང་ལ་ཁྲོ་བར་རིགས་སོ། གལ་སྲིད་ཉེས་མེད་ད་ཁྱེད་རང་ཁོང་ཁྲོ་བསྟེན་དགོས་ཡོད་ན། མཐར་ཐུག་གཙོ་བོ་རྒྱལ་པོ་ནང་བཞིན་རྩ་བ་དེ་ག་རེ་ཟེར། ཁོ་གི་རྒྱུད་ཀྱི་ཁོང་ཁྲོ་དེ་ཡིན་སོང་། ཁོང་ཁྲོ་ལ་ཁྲོ་རིགས་ཀྱི་རེད་མ་གཏོགས་གང་ཟག་དེ་དང་དབྱུག་པ་དེ་ཚོ་ལ་ཁྲོ་ན་འགྲིག་གི་མ་རེད། འོ་དེ་རེད། ད་གསུམ་པ་མི་འདོད་པ་བྱུང་ན་རང་གིས་ཉེས་པར་བསམ་པ། དེ་ཡིན་པ་ཡ། སོ་སོ་ལ་དེ་ནི་མི་གཞན་དག་གིས་མི་འདོད་པ་བྱེད་པ་གནོད་པ་བྱེད་པ་ལ་སོགས་པ་དེ་འདྲ་བྱུང་བའི་ཚེ། དེའི་ནང་ལོགས་ལ་ཡང་སོ་སོ་གི་མ་འགྲིག་པ་མང་པོ་ཅིག་རྒྱུ་རྐྱེན་གྱི་ནང་ལོགས་ལ་སོ་སོ་གི་མ་འགྲིག་པ་མང་པོ་ཅིག་ཏན་ཏན་ཡོད་རེད། ཚེ་འདི་ལ་ཡིན་ན་ཡོད་རེད་ལ། སྐྱེ་བ་སྔ་མ་སྔ་མ་ན་དེ་ལས་ཀྱང་ཡོད་རེད་བ། ག་རེ་རེད་ཟེར། ད་ལྟ་སོ་སོ་ལ་མི་གཞན་དག་དང་སེམས་ཅན་གཞན་དག་གིས་སོ་སོ་ལ་གནོད་འཚེ་ག་ཚོད་བྱུང་བ་དེ་ཚོ་དེ་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་དེ་ཆགས་དགོས་རེད། རྒྱུ་མཐུན། ཁོ་ཕར་ཕྱོགས་དེ་སོ་སོ་ལ་ཚིག་སྡུག་ཅག་དང་བྱ་བ་སྡུག་ཅག་བརྩམས་འོང་དུས་སྒང་ལ་སོ་སོ་ལ་གནོད་ཀྱི་འདུག་བ། བྱས་ཙང་དེའི་གནོད་པ་དང་མཐུན་པ་ཅིག་ཏུ་སོ་སོ་གི་སྔ་མ་སྔ་མ་སྔ་མ་རྣམས་སུ་མི་གཞན་དག་སེམས་ཅན་གཞན་དག་ལ་གནོད་འཚེ་གྲངས་མེད་པ་བྱས་པའི་དེ་རྣམ་པར་དུ་སྨིན་ཡོང་དགོས། ལས་དེ་གི་རྣམ་པར་དུ་སྨིན་ཡོང་དུས་སྒང་ལ། སྔ་མ་དེ་འདྲ་གི་རྒྱུ་རྐྱེན་ཁྱོན་ནས་མེད། ལས་ཁྱོན་ནས་མེད་པ་ཡིན་ན་སོ་སོ་ལ་ད་ལྟའི་གནས་སྐབས་ལ་དེ་འདྲ་གི་གནོད་འཚེ་བྱེད་མཁན་སུ་གང་ཡོང་གི་ཡོད་མ་རེད་དེ། འོ་དེ་འདྲ་ཅིག་རེད། འོ་དེ་འདྲ་ཡིན་དུས་སྒང་ལ་འདི་མི་འདོད་པ་བྱུང་ན་རང་གིས་ཉེས་པར་བསམ་པ། དེ་འདྲ་གི་མི་འདོད་པ་བྱུང་བ་དེའི་ཚེ་ང་རང་གི་འགྲིག་ཡོད་མ་རེད་བསམ་པ་དེ་བསམ་བློ་བཏང་དགོས་ཡོད་རེད། ག་རེ་རེད་ཟེར་ཏེ། ང་ཚོ་ཡང་དེ་ཆོས་ཁས་ལེན་མཁན་ཅིག་ཡིན་སོང་ཙང་ཚེ་འདི་རྐྱང་རྐྱང་མ་རེད་བ། ང་ཚོ་སྐྱེ་བ་སྔ་མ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 ་དེ་འདྲ་ལ་བསམ་བློ་བཏང་དགོས། དེ་ཡང་ཁོ་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ། སོ་སོ་ལས་ཅིག་བསགས་ཡོད་པ་ཡིན་ན་ནམ་ཞིག་གི་ཚེ་ན་ལས་དེའི་རྣམ་སྨིན་དེ་མྱོང་དགོས་པ་ང་ཚོ་ཁས་ལེན་དགོས་རེད་བ། འོ་དེ། ཡ། དེ་ལ་གཉིས་འདུག་དངོས་ཀྱི་དོན་དང་རྩོད་པ་སྤོང་བ་གཉིས་འདུག་ད་དངོས་ཀྱི་དོན་དེ་ལ་ལྔ་འདུག་གཞན་གྱིས་རང་ལ་གནོད་པ་བྱས་པ་རང་གིས་ཉེས་པར་བསམ་པ། ཕར་ཕྱོགས་དེ་གིས་སོ་སོ་ལ་གནོད་པ་བྱེད་ཡ་དེ། དེ་གིས་གནོད་པ་བྱེད་དགོས་ཡ་གི་རྒྱུ་རྐྱེན་བཟོ་མཁན་དེ་སུ་རེད་ཟེར་ན་ཡང་སོ་སོ་ཡིན་པ་དེ་ངོས་འཛིན་བྱེད་ཐུབ་དགོས་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་ལུས་བཟུང་བའི་ཉེས་དམིགས་ཡིན་པ། ད་ཡང་གཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ་སྡུག་བསྔལ་གྱི་རྒྱུ་རྐྱེན་ཚང་མ་དེ་གཙོ་བོ་དེ་ང་ཚོ་གི་འདི་ལུས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཅིག་ལེན་ཡོད་སོང་ཙང་དེ་བཟུང་ཡོད་སོང་ཙང་། རེད་བ་ཡ། ང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་གྱི་རང་བཞིན་འདི་འདྲ་ཅིག་བཟུང་ཡོད་སོང་ཙང་། འདི་འདྲ་ཅིག་ལེན་ཡོད་སོང་ཙང་། འདི་འདྲ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་སོང་ཙང་། དེའི་ཆ་ནས་ཀྱང་སྡུག་བསྔལ་མང་པོ་ཅིག་དེའི་ཆ་ནས་ཡང་ང་ཚོ་ལ་སྐྱེ་གི་ཡོད་རེད། ཡོང་གི་ཡོད་རེད་ཟེར། འོ་དེ་བསམ་བློ་བཏང་དགོས་རེད། འོ་དེ་འདི་སྡུག་བསྔལ་གྱི་རྒྱུ་ལུས་བཟུང་བའི་ཉེས་དམིགས་ཡིན་པ། སྐྱེ་བ་སྔ་མར་སྡུག་བསྔལ་གྱི་རྒྱུ་ལ་སྲེད་པ་བྱས་པའི་ཉེས་དམིགས་ཡིན་པ། འོ་དེ། སྐྱེ་བ་སྔ་མ་ང་ཚོ་སྡུག་བསྔལ་ད་འདོད་ཀྱི་ཡོད་མ་རེད། ཡིན་ན་སྡུག་བསྔལ་གྱི་རྒྱུ་ལ་ང་ཚོ་ཆགས་ཞེན་དཔེ་མི་སྲིད་མང་པོ། འདི་སྲེད་པ་ཟེར་དུས་སྒང་སྡུག་བསྔལ་གྱི་རྒྱུ་ལ་སྲེད་པ། ཡ་སྡུག་བསྔལ་རྒྱུ་ལ་སྲེད་པ་ཡོད་མེད་ད་ལྟ་ང་ཚོ་དངོས་སུ་ཧ་གོ་འདུག་ང་ཚོ་ག་རེ་རེད་ཟེར་དུས་ང་ལ་སྡུག་བསྔལ་མི་དགོས། བདེ་བ་དགོས། བདེ་བ་ག་རེ་དགོས། ང་ལ་ཟ་ཡ་ཞིམ་པོ་དགོས། གོན་ཡ་ཞིམ་ཡག་པོ་དགོས། བསྡད་ས་ཁང་པ་ཡག་པོ་དགོས། དེ་ནས་འཕྲུལ་འཁོར་ད་ཚོ་ཡག་པོ་དགོས། དེ་རེད་བ། ད་དེ་དགོས་ཀྱི་ཡོད་པ་ཡིན་ན་ད་དེ་དགོས་ཡ་དེ་ང་ཚོ་དེ་གི་ཐབས་ལམ་དེ་ག་རེ་བསྟེན་གྱི་འདུག་ཟ་མ་ཡག་པ་དགོས་ཀྱི་ཡོད་ཟེར་ནས་སེམས་ཅན་བསད་ས་འགྲོ་དགོས་རེད། རེད་བ། ཟ་མ་ཡག་པོ་དགོས་ན་ང་ཤ་ཟ་དགོས། ཤ་ཟ་དགོས་ཡོད་ན་ངས་སེམས་ཅན་བསད་གི་ཡིན། སོ་སོ་གིས་མ་བསད་ན་ཡང་ཤ་ཉོ་ས་འགྲོ་དགོས་རེད། ཨོ། ད་དེ་ཡང་དུ་ཀུན་ལ་སྡུག་བསྔལ་གྱི་རྒྱུ་ལ་སྲེད་པ་ཟེར་ཏེ། སྡུག་བསྔལ་གྱི་རྒྱུ་ལ་ཆགས་ཞེན་ཤུགས་ཆེན་པོ་ཡོད་རེད་ཟེར་ཏེ་དོན་དག་དེ། དཔལ་འབྱོར་ལ་ཆགས་པའི་ཆགས་པ། ནོར་ལོངས་སྤྱོད་ལ་ཆགས་པའི་ཆགས་པ། འོ་ང་ཚོ་སྐྱེས་པ་དང་བུད་མེད་ཕན་ཚུན་གཅིག་གཅིག་ལ་ཆགས་པའི་ཆགས་པ། འོ་ད་དེ་ཡང་སོ་སོ་སྲུང་སྐྱོབ་ཀྱི་ཆེད་དུ་གཞན་ལ་ཁོང་ཁྲོ་བསྟེན་ཡ། ང་ཚོ་དེ་སོ་སོ་སྲུང་སྐྱོབ་ཡིན་པ་འདྲ་བོ་ངོས་འཛིན་བྱེད་དགོས་རེད་བ། ང་ཁོང་ཁྲོ་ཞིག་ཁ་ཕ་ཤོ་ལ་ཁོང་ཁྲོ་མ་བསྟན་ན་ང་རང་སྲུང་སྐྱོབ་བྱེད་ཐུབ་མ་རེད་བསམ་པ་འདྲ་བོ་དེ་འདྲ་ཞིག་གི་ཐོག་ནས་བློ་ལོག་པ་མི་ཤེས་པའི་དབང་གིས་འོ་དེ་གི་ཆེད་དུ་ཕ་ཤོ་ལ་ཁོང་ཁྲོ་བསྟན་ཡ། ཡང་ཕ་ཤོ་དཔེ་ཕུན་སུམ་ཚོགས་པ་ཆགས་འོང་དུས་དེ་ལ་ང་རྒྱལ་ཕྲག་དོག་འགྲན་སེམས་སོ་སོ་གི་མིང་དང་། འོ་དེ་འདྲ་ལ་ཆགས་པའི་དབང་གིས་ཡང་ཕ་རོལ་པོ་ལ་ཁྱད་གསོད་བྱེད་ཡ་ལ་སོགས་པ་ད་དེ་འདྲ་མང་པོ་ཅིག་བྱུང་བྱུང་བ་དེ་ཚོ་ཚང་མ་དང་སྡུག་བསྔལ་གྱི་རྒྱུ་ལ་སྲེད་པ་ཟེར་དེ་ཟེར། དེ་རེད་འདུག་རེད་མི་འདུག་འོ་དེ་ཚོ་ཚང་མ་ལ་ཆགས་པའི་ཐོག་ནས་ང་ཚོ་ཉེས་པ་མང་པོ་ཞིག་བསགས་བཞག་ཡོད་རེད། སྐྱེ་བ་སྔ་མ་རྣམས་སུ། འོ་དེ་ནས་སྐྱེ་བ་སྔ་མར་སྡུག་བསྔལ་གྱི་རྒྱུ་ལ་སྲེད་པ་བྱས་པའི་ཉེས་དམིགས། འོ་དེ་སྡུག་བསྔལ་གྱི་རྒྱུ་མང་པོ་ཅིག་ལ་ཆགས་པའི་དབང་གིས་སྡུག་བསྔལ་གྱི་རྒྱུ་མང་པོ་ཞིག་བྱས་ཡོད་སོང་ཙང་དེའི་དབང་གིས་བྱུང་གི་ཡོད་པ་དེ་བསམ་བློ་བཏང་དགོས་ཀྱི་རེད། ཨང་ཡ། རང་གི་ལས་ཀྱིས་གཞན་སྡུག་བསྔལ་གྱི་རྒྱུ་ལ་སྦྱར་བ་ཡིན་པས་དེ་ལ་ཁྲོ་བར་མི་རིགས་པ་དང་། སོ་སོ་གི་སྐྱེ་བ་སྔ་མ་ལས་ངན་པ་བསགས། དེའི་དབང་གིས་གཞན་དག་ཡང་སྡུག་བསྔལ་གྱི་རྒྱུ་ལ་སྦྱོར་བཞག་གི་ཡོད་སོང་ཙང་། འོ་དེ་དེ་འདྲའི་རྒྱུ་མཚན་བསམ་བློ་བཏང་ནས་ཀྱང་ཕ་ཤོ་དེ་ལ་ཁོང་ཁྲོ་བསྟེན་རིགས་ཀྱི་མ་རེད། ཨ་ནི་ཁྲོ་བ་ཉིད་ཕྱིན་ཅི་ལོག་ཅིང་མི་རིགས་པའོ། འོ་ད་ཁྲོ་བ་ཁོ་རང་ཁོང་ཁྲོ་ཁོ་རང་བློ་ཕྱིན་ཅི་ལོག་ཅིག་འོ་དེ་ཆ་ནས་ཀྱང་འོ་ཁོང་ཁྲོ་བསྟེན་ན་འགྲིག་གི་ཡོད་མ་རེད་ཟེར། ད་དང་པོ་གཞན་གྱིས་རང་ལ་གནོད་པ་བྱས་པ་རང་གི་ཉེས་པར་བསམ་པ། ད་ད་གི་གོང་ལ་ཞུས་ཚར་ཡིན། བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས། དེ་བས་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས། དེ་རེད་ད། ངས་སྔོན་མ་རྣམས་སུ་ཚེ་འདི་ཡིན་ན་རེད། སྐྱེ་བ་སྔ་མ་རྣམས་སུ་ཡིན་ན་རེད་བ། ད་དེ་སེམས་ཅན་ལ་གནོད་འཚེ་འདྲ་མི་འདྲ་བྱས་ཚར་རེད། དེ་ནི་གང་ལ་ད་འདི་ནས་སྐབས་ལ་ང་ལ་དེའི་རྒྱུ་མཐུན་གྱི་འབྲས་བུ་དེ་ད་ལྟ་གཞན་དག་གཞན་དག་གིས་ཡང་ང་ལ་གནོད་པ་བྱེད་ཡ་དེ་ཡོང་དང་ཡོང་། ག་རེ་བྱས་ཟེར་སེམས་ཅན་གཞན་དག་ལ་དེ་འོ་དང་གནོད་པ་འདྲ་མི་འདྲ་བྱས་ཚར་རེད། ད་དེ་ནས་འགྲོ་ལ་འོང་དེ་གང་ལ་དཔེར་ན་ང་རང་འགྲོ་བ་ཡིན་པ་ཡིན་ན་ད་ཆོས་སྤྱོད་གང་ལ་ཧ་ལས་ལས་མི་སྡུག་ཀྱང་། སེམས་ཅན་དཔེ་ཐ་ན་དུད་འགྲོ་དང་བྱ་དང་བྱིའུ་དང་འབུ་སྲིན་ལ་སོགས་པ་ལ་ཁོ་ཚོ་ག་ཚོད་བསད་ཚར་རེད། ཁོ་ཚོ་ལ་ག་ཚོད་གནོད་པ་སྐྱེལ་ཚར། ད་ཐིག་གི་དཔེ་དངོས་གནས་དྲང་གནས་གི་ཅིག་རྒྱུ་མཐུན་གྱི་འབྲས་བུ་ཟེར་ན་མི་འདུག་དེ་གི་ཁོ་བག་ཆགས་དེ་ཚང་མ་དང་སོ་སོ་གི་སེམས་རྒྱུད་ལ་ད་དངུལ་ཁང་ནང་ལ་དངུལ་ཉར་བ་ནང་བཞིན་ཉར་བསྡད་ཡོད་རེད། ད་རིམ་པས་རིམ་པས་བྱས་ནས་ངས་གི་དེ་གི་ད་ང་རང་བཤགས་སྡོམ་བྱེད་མ་ཐུབ་པ་ཡིན་ན་ད་དེ་ཚོ་ལ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་མ་ཐུབ་ན་ད་ནམ་ཞིག་གི་ཚེ་ན་ངས་དེ་གི་རྣམ་སྨིན་དེ་ཚོ་མྱོང་དགོས་དགོས་ཡིན་པ་རེད། ད་དེ་ཚོ་ངས་དེ་ཚེ་འདི་ལ་བཤགས་སྡོམ་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན་ད། ཚེ་འདི་ལ་ཡིན་ན་ཚེ་སྟོད་ལ་བསགས་པ་དང་ཚེ་སྨད་ལ་ཡང་སྨིན་པ་སྲིད་ཀྱི་རེད། དེ་མ་སྨིན་ན་དེ་སྐྱེ་བ་རྗེས་མ་ལ་སྨིན་སྲིད་ཀྱི་རེད། དེ་མ་སྨིན་ན་དེ་སྐྱེ་བ་རྗེས་མ་དེ་ནི་སྐྱེ་བ་10། 20། 30། 100། 1000་རྗེས་ལ་ཡང་སྐྱེ་བ་འབུམ་ཕྲག་མང་པོ་གི་རྗེས་ལ་ཡིན་ན་ཡང་། ད་ལྟ་མི་ཚེ་འདི་གི་ནང་ལ་བསགས་པའི་ལས་ཀྱི་རྣམ་སྨིན་འདི་ཚོ་ཁོ་སེམས་རྒྱུད་ལ་ཡོད་པ་ཡིན་ན་དེ་འདྲའི་ལས་ཡང་དེ་ནི་སྨིན་པ་སྲིད་ཀྱི་ཡོད་རེད། ནམ་ཞིག་གི་ཚེ་ན་ངེས་པར་དུ་མྱོང་དགོས། མ་མྱོང་ནས་འགྲོ་ས་ཡོད་མ་རེད། འོ་ད་དེ་འདྲ་ཅིག་རེད། བྱས་ཙང་དེ་བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས་རེད། འོ་དེ་ནང་བཞིན་གྱི་ངས་གནོད་པ་མང་པོ་བྱས་ཚར་རེད། ད་དེ་གི་རྒྱུ་མཐུན་གྱི་འབྲས་བུ་དེ་ང་ལ་སྨིན་པ་རེད། དེ་བས་སེམས་ཅན་འཚེ་བྱེད་པ། དེ་རྒྱུ་མཚན་དེའི་ཕྱིར་ན་སེམས་ཅན་གཞན་དག་ང་ལ་འཚེ་བ་བྱེད་དགོས་རེད། གནོད་པ་བྱེད་དགོས་རེད་བ། གནོད་པ་དེ་སླེབས་དགོས་རེད་བ། དེ་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས། ད་དེ་ནི་དངོས་གནས་བྱས་ན་འགྲིག་པ་འདྲ་བོ་ཅིག་རེད། སོ་སོ་གི་རྒྱུ་དེ་མ་བསགས་ན་འབྲས་བུ་དེ་ཡོང་བ་ཡོད་མ་རེད། རྒྱུ་དེ་བསགས་ཚར་དུས་ག་ལ་འབྲས་བུ་དེ་ཡོང་ཡོད། ཁོ་ཆོས་ཉིད་ཡིན་སོང་ཙང་དེ་ཁོ་རྒྱུ་འབྲས་ཀྱི་གོ་རིམ་འདྲ་བོ་དེ་ཁོ་ཏག་ཏག་ཅིག་རེད་དེ་ཡོད་རེད་ཟེར་བ་དེ། བདག་གིས་སྔོན་ཆད་ཚེ་སྔ་མ་སེམས་ཅན་ལ་རང་ལ་འབྱུང་བ་འདི་འདྲ་བའི་གནོད་པ་བྱས་པ་དེ་བས་ན་སེམས་ཅན་འཚེ་བར་བྱེད་པ་བདག་ལ་ད་ལྟ་བྱུང་བའི་གནོད་པ་འདི་ལྟ་བུ་འབྱུང་བར་རིགས་སྙམ་དུ་བསམ་པ་བཟོད་པར་བྱའོ། འོ་ད་དངོས་གནས་དྲང་གནས་ང་ན་ད་ལ་ད་ལྟ་འདི་རིང་སེམས་ཅན་གཞན་དག་གི་ང་དངོས་གནས་བྱས་ན་ཕ་ཤོ་དེ་སོ་སོ་ལ་གནོད་པ་བྱུང་། ད་དངོས་གནས་ང་སྐྱེ་བ་སྔ་མ་དེ་ནས་སེམས་ཅན་ལ་གནོད་པ་མང་པོ་བྱས་པའི་དེ་གི་རྣམ་སྨིན་རེད། ད་དངོས་གནས་དེ་རིང་རྣམ་སྨིན་འདི་ཚོ་དག་པར་ཤོག་བསམ་བློ་ཅིག་བཏང་བཞག་པ་ཡིན། ཁོ་བོས་སོ་སོ་ལ་གནོད་པ་བྱས་པ་ལ་བརྟེན་ནས་སོ་སོ་ལ་ཁེ་བཟང་ཅིག་རག་སོང་། ག་རེ་ཟེར། ཁོ་ང་ལ་གནོད་པ་བྱས་པ་དེ་ལ་ངས་སེམས་ཅན་སྔ་མ་སེམས་ཅན་ལ་གནོད་པ་བྱས། དཔེར་ན་ང་འདྲ་བོ་ཅིག་ཡིན་པ། ད་ངས་ཚེ་སྟོད་ལ་ད་ང་རང་མི་ཚེ་འདི་གི་ནང་ལ་སྐྱེ་བ་སྔ་མ་སྐད་ཆ་མ་བཤད། ངས་ཚེ་སྟོད་ལ་སེམས་ཅན་མི་རེད། སེམས་ཅན་གཞན་དག་རེད། དུད་འགྲོ་རེད། ཚང་མ་ལ་གནོད་པ་བྱས་ཚང་མ་དེ་ད་དངོས་གནས་དྲང་གནས་དཔེ་བརྟེན་ནས་དེ་གི་རྣམ་སྨིན་ཁོ་ང་ལ་གནོད་པ་བྱས་པ་ལ་བརྟེན་ནས་རྣམ་སྨིན་དེ་ཚོ་དག་པར་ཤོག་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། ད་དངོས་གནས་བྱས་ན་ཁེ་བཟང་ཅིག་རག་ཚར་རེད། དེ་འདྲ་ཅིག་བསམ་བློ་བཏང་བའི་ཐོག་ནས་བཟོད་པ་སྒོམ་ཐབས་བྱེད་དགོས་ཀྱི་ཡོད་རེད། ད་སྡུག་བསྔལ་གྱི་རྒྱུ་ལུས་བཟུང་བའི་ཉེས་དམིགས་ཡིན་པ་དེ་རེད་ད། སྡུག་བསྔལ་གྱི་རྒྱུ་སོ་སོ་གི་ལུས་དེ་བཟུང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་འཁྱེར་བསྡད་ཡོད་སོང་ཙང་ད་དེ་ལ་བརྟེན་ནས་སྡུག་བསྔལ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡི་མཚོན་དང་བདག་གི་ལུས། ད་ ད་དཔེར་ན་ཕ་རོལ་པོ་གིས་སོ་སོ་ལ་གནོད་པ་བྱས་ནས་དེ་ནི་མཚོན་ཆ་གམ་རྒྱུག་པ་ལ་སོགས་པ་དེ་འདྲ་གིས་སོ་སོ་ལ་དེ་ནི་བསྣུན་ཡོང་དུས་སྒང་ལ། སོ་སོ་ལ་གཞུས་ཡོང་དུས་སྒང་ལ། དེའི་མཚོན་དང་ཟེར། ཕ་རོལ་པོ་གི་མཚོན་ཆ་ལ་སོགས་པ་དེ་དང་སོ་སོ་གི་བདག་གི་ལུས་འདི་གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེ་གཉིས་གཉིས་ཀ་སྡུག་བསྔལ་གྱི་རྒྱུ་ཡིན་པ་གཅིག་པ་རེད། ཕྱོགས་གཅིག་ཏུ་སོ་སོ་ལ་སྡུག་བསྔལ་བཏང་དཔེ་དེ་ན་ཚ་ཞེ་པོ་ཞིག་བཏང་ཡོང་གི་རེད་བ། ཕར་ཕྱོགས་དེ་སོ་སོ་ལ་མཚོན་གྲི་འདྲ་བོ་ཞིག་གིས་བཙུགས་པ་ཡིན་ན། གྲི་དེ་གིས་སོ་སོའི་ལུས་པོ་ལ་བཙུགས་ཀྱི་རེད་མ་གཏོགས་ང་ཚོ་གི་རྣམ་ཤེས་ལ་བཙུགས་ཐུབ་ཀྱི་མ་རེད་བ། རྣམ་ཤེས་ལ་བཙུགས་ཐུབ་ཀྱི་ཡོད་མ་རེད། ད་བཙུགས་ས་དེ་ག་རེ་རེད་ཟེར། འདི་ཤ་རུས་གདོས་བཅས་ཀྱི་ཕུང་པོ་རགས་པ་དེ་ལ་བཙུགས་ཀྱི་ཡོད་རེད། འདི་ལ་བཙུགས་ཡོང་དུས་སྒང་ལ་འདི་ངའི་ཚོར་བས་ཟིན་ཡོད་སོང་ཙང་ད་དེ་ལ་བརྟེན་ནས་ང་ལ་སྡུག་བསྔལ་དེ་སྐྱེ་གི་ཡོད་རེད། སྡུག་བསྔལ་དེ་སྐྱེ་དགོས་དུས་སྒང་ལ་དེ་འདྲ་གི་སྡུག་བསྔལ་ང་བཟོད་མི་ཐུབ་པའི་སྡུག་བསྔལ་དེ་སྡུག་བསྔལ་གྱི་རྒྱུ་ཡི་གཙོ་བོ་གཉིས་རེད་ཟེར། ག་རེ་རེད་ཟེར་དུས་ཕ་རོལ་པོ་གི་དེ་ནས་གི་མཚོན་ཆ་དེ་དང་སོ་སོ་གི་ལུས་པོ་གཉིས་པོ་དེ་རེད་ཟེར། སྡུག་བསྔལ་གྱི་རྒྱུ་དངོས་ནི་དེ་གཉིས་པོ་དེ་ཡོད་རེད། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེའི་མཚོན་བདག་གི་ལུས་ཕྱུང་ན། དེ་ནས་གང་ཞིག་ལ་ནི་ཁྲོ་བར་བྱ། དཔེར་ན་མཚོན་ཆ་དེ་ཡང་མེད། སོ་སོ་གི་ལུས་པོ་དེ་མེད་པ་ཡིན་ན་ད། དེ་འདྲ་གི་ཚོར་བ་སྡུག་བསྔལ་དེ་ཡོང་གི་མ་རེད། དེ་འདྲའི་ཚོར་བ་སྡུག་བསྔལ་དེ་ཡོང་མེད་པ་ཡིན་ན་ད་སུ་ལ་ཁྲོ། ཁྲོ་ས་གི་གཞི་ཁོ་རང་ཡོད་མ་རེད། འོ་དེ། ཡིན་ན་ཡང་དེ་གཉིས་གཉིས་ཀ་ཡོད་སོང་ཙང་རྐྱེན། ཕྱི་ཡི་རྐྱེན་མཚོན་ཆ་དང་། ནང་གི་རྐྱེན་ཟེར་ན་མི་འདུག་དེ་སོ་སོ་གི་གཟུགས་པོ་སྡུག་བསྔལ་གྱི་རང་བཞིན་གྱི་ཕུང་པོ་དེ་གཉིས་ཀྱི་དེ་ཡོད་སོང་ཙང་དེ་ལ་བརྟེན་ནས་ང་ལ་སྡུག་བསྔལ་དེ་སྐྱེ་གི་ཡོད་རེད། དེ་གཉིས་གང་ཡང་མེད་པ་ཡིན་ན། དེ་གཉིས་གང་རུང་ཅིག་མེད་པ་ཡིན་ན་ང་ལ་དེའི་སྡུག་བསྔལ་དེ་ཡོད་མ་རེད། དེ་གཉིས་གཉིས་ཀ་མེད་ན་ང་ལ་སྡུག་བསྔལ་དེ་ཡོད་མ་རེད། འོ་དེ་ཟེར། འོ་འདི་ཡོད་དེ་ག་ལ་འདི་གི་ག་རེ་རེད་ཟེར་ཏེ། སོ་སོ་ལ་སྡུག་བསྔལ་ཡོང་ཡ་དེ་གཙོ་བོ་དེ། ཨ་ནི་རང་གཞན་གཉིས་ཀའི་གང་ལ་ཡོད་པ་ཅིག་བསམ་བློ་བཏང་བའི་ཐོག་ནས་ཁོང་ཁྲོ་དགག་ཐབས་བྱེད་པ། འོ་དེ་རེད། སྡུག་བསྔལ་དེ་ཆ་གཅིག་སོ་སོ་གང་ལ་འདུག་ཆ་གཅིག་ཕར་ཕྱོགས་དེ་ཡང་རྐྱེན་བྱེད་དགོས་རེད། ཡིན་ན་ཡང་རྒྱུ་ཡི་གཙོ་བོ་གཅིག་སོ་སོ་ལ་ཡང་འདུག་བསམ་པ་འགྲོ། ཡང་བསམ་བློ་དེ་འདྲ་ཅིག་འཁོར་སོང་པ་ཡིན་ན་ཡང་སོ་སོ་མཐའ་གཅིག་ཏུ་ཁོ་ལ་ཁོང་ཁྲོ་ཟ་ཡ་དེ་ཏོག་ཙམ་ཤུགས་ཆུང་རུ་འགྲོ་གི་རེད་བ། རེད། ང་ཚོ་གི་བསམ་བློ་དེ་ག་རེ་ཁོང་ཁྲོ་ཟ་དེ་ཁོ་ཁོང་ཁྲོ་ཟ་ས་གི་མི་དེ་ལ་མཐའ་གཅིག་ཏུ་ཁོ་ལ་ཡ་ཕར་གནག་སེམས་འགྲོ་གི་དང་ཁོ་ལ་ཡ་སྡང་སེམས་ཤུགས་ཆེན་པོ་སྐྱེ་འོང་དུས་སྒང་ལ་དེ་ཁོང་ཁྲོ་དེ་ཤུགས་ཆེར་ཆེར་འགྲོ་གི་རེད་བ། དེ་འདྲ་མ་བྱས་ཕྱིན་ཁོ་ཡ་རེད་ཁོ་ཡ་རེད་བསམ་པ་འགྲོ་གི་ཅིག་འོ་དེ་འདྲ་འགྲོ་གི་ཅིག་ཡང་ཕྱོགས་གཉིས་ལ་བགོ་ཡོང་དུས་སྒང་ལ་སོ་སོ་བསམ་བློ་བཏང་ས་དེ་གཉིས་ཆགས་འགྲོ་འོང་དུས་སྒང་ལ་ཡང་དེ་ཡ་ཙི་ཤུགས་ཆུང་རུ་འགྲོ་ཡ་དེ་ཏན་ཏན་འདུག་ཡ། ནམ་རྒྱུན་ནས་བློ་གི་ནུས་པ་ཟེར་ཡ་དེ་དག་བློ་དེ་ག་ཚོད་རྣམ་གཡེང་དང་དེ་འདྲ་གི་ཕར་གཡེང་འགྲོ་བ་ཡིན་ན་བློ་གི་ནུས་པ་དེ་ཤུགས་ཆུང་རུ་འགྲོ་གི་ཡོད་ར། སོ་སོ་བློ་དེ་ག་ཚོད་ཐུབ་ཐུབ་ཀྱི་ཕྱོགས་གཅིག་ལ་ཚུར་བསྡུ་ཐུབ་པ་ཡིན་ན་བློ་གི་ནུས་པ་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད། ག་རེ་རེད་ཟེར་དཔེར་ན་ང་ཚོ་ཆུ་དང་གཅིག་པ་རེད་ཟེར། ཆུ། ལུང་པ་གཅིག་གི་ནང་ལ་མར་ཆུ་ཆེན་པོ་ཅིག་ཡོང་གི་ཡོད་པ་ཡིན་ན་ཡང་ཁོ་སྤྱིར་བཏང་གི་ཆ་ནས་ཆུ་ཁོ་རང་ཆེན་པོ་ཅིག་ཡིན་པ་ཡིན་ན་ཡང་ག་ས་ག་བ་གྲམ་ནས་དེ་འདྲ་བྱས་ནས་མར་ཆུ་དེ་ཡོང་གི་ཡོད་པ་ཡིན་ན་ཆུ་དེ་ལ་ཤུགས་ཡོད་མ་རེད། ཁོ་ཆུ་ཡོང་གི་ཡོད་པ་གང་ཞིག་ལ་ཆུ་དེ་ལ་ཤུགས་ཡོད་མ་རེད། ད་ཆུ་དེ་ཏོག་ཙམ་ཚུར་ཅིག་ཆུ་རགས་འདྲ་བོ་དེ་འདྲ་ཅིག་གི་ནང་ལ་དེ་འདྲའི་ཆུ་ཆེན་པོ་དེ་ཚུར་རིག་རིག་བྱས་ནས་ཆུ་རགས་འདྲ་བོ་ཅིག་གི་ནང་མར་བཏང་འོང་དུས་སྒང་ལ་དེ་ནས་དཔེ་ཆུ་དེ་ལ་དཔེ་ཤུགས་ཆེན་པོ་ཞེ་པོ་ནུས་པ་ཆེན་པོ་ཞེ་པོ་དེ་ནས་གློག་དང་ཚང་མ་བཟོ་ཐུབ་ཀྱི་ཡོད་རེད་བ་དེ། བྱས་ཙང་ང་ཚོ་གི་བསམ་བློ་དེ་ད་ག་རང་རེད། ད་ལྟ་མིག་ཤེས་རྣ་ཤེས་སྣ་ཤེས་ལྕེ་ཤེས་ལ་སྒོ་ལྔའི་དབང་ཤེས་ཚང་མ་མངོན་དུ་གྱུར། ད་ག་ནང་བཞིན་གྱི་ཡིད་ཀྱི་ཤེས་པ་དེ་ག་ས་ག་བ་དེ་ནས་ཕན་ཚུན་དེ་ནས་གཡེང་འཕྲོ་དེ་འདྲ་འགྲོ་དེ་ག་ལ་སེམས་ལ་ནུས་པ་མེད་ཡ་ད་དེ་གི་བྱེད་ཡོད་རེད་བ། ད་ཏིང་ངེ་འཛིན་དང་དེ་འདྲ་སྒོམ་འོང་དུས་སྒང་ལ་སེམས་དེ་དེ་འདྲ་མ་བྱས་པ་བྱས་ནས་ཕྱོགས་གཅིག་ལ་ཚུར་བསྡུ་གི་ཡོད་རེད་བ། སེམས་ཀྱི་ནུས་པ་དེ་ཕྱོགས་གཅིག་ལ་བསྡུས་ནས་ཁོ་དམིགས་པ་གཅིག་གི་སྒང་ལ་ཆགས་འོང་དུས་སྒང་ལ་སེམས་དེ་ནུས་པ་ཆེན་པོ་འོ་དེ་འདྲ་ཆགས་འོང་གི་རེད་བ། དེ་ནང་བཞིན་ང་ཚོ་ཁོང་ཁྲོ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོང་ཁྲོ་གཅིག་གི་སྒང་ལ་ཟ་བ་ཡིན་ན་ཤུགས་ཆེན་པོ་ཆགས་འགྲོ། དེ་འདྲ་མ་བྱས་པ་ཅིག་ད་གིན་ནང་བཞིན་ཅིག་ཨ་ལས་ང་ལ་སྡུག་བསྔལ་སྐྱེ་ཡ་དེ་ཕྱིའི་རྐྱེན་མཚོན་ཆ་དེ་རེད། ཡིན་ན་ཡང་ང་རང་གི་ཐོག་ནས་རྐྱེན་ཅིག་འདུག་ཨ། འདི་ནི་ལུས་པོ་དེ་ཡོད་པའི་རྒྱུ་མཚན་ང་ལ་སྡུག་བསྔལ་དེ་ཡོང་གི་ཡོད་རེད་བསམ་པ་འདྲ་བོ་ཅིག་དེ་འདྲའི་བསམ་བློ་ཅིག་བཏང་འོང་དུས་ཁོ་བློ་དེ་ཁག་གཉིས་འདྲ་བོ་ཅིག་ཆགས་འགྲོ་འོང་དུས་སྒང་ལ་ཡང་ཕར་ཕྱོགས་དེ་སྒང་ལ་ཡང་ཁོང་ཁྲོ་ཟ་ཡ་དེ་ཏོག་ཙམ་ཤུགས་ཆུང་རུ་ཏན་ཏན་འགྲོ་ས་རེད་བ། འོང་དེ། ཡ་ད་དེ་རེད། དེ་ཡི་མཚོན་དང་བདག་གི་ལུས། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེའི་མཚོན་བདག་གི་ལུས་ཕྱུང་ན། གང་ཞིག་ལ་ནི་ཁྲོ་བར་འགྱུར། རྒྱུ་མཚན་འདིས་ཀྱང་ཁྲོ་བར་མི་རིགས་ཏེ། ཕ་རོལ་པོ་དེ་ཡི་མཚོན་དང་བདག་གི་ལུས་གཉིས་ཀ་རང་གི་སྡུག་བསྔལ་གྱི་རྒྱུ་ཡིན་ཏེ། འདི་ལྟར་གང་ཟག་དེའི་མཚོན་ཕྱུང་། བདག་གི་ལུས་ཕྱུང་ནས་གཉིས་ཀས་རང་གི་སྡུག་བསྔལ་བྱེད་པ་ཡིན་ན། འོ་གང་ཞིག་ལ་ནི་ཁྲོ་བར་བྱ། ཕ་རོལ་འབའ་ཞིག་ལ་ཁྲོ་བར་མི་རིགས་སོ། ཁོ་གཅིག་པུ་ལ་ཁྲོ་ན་འགྲིག་གི་མ་རེད། ག་རེ་རེད་ཟེར་དུས་སྒང་ལ་ཕྱོགས་གཉིས་ཆ་གི་ཐོག་ནས་སྡུག་བསྔལ་སྐྱེས་སོང་ང་ཟེར། དོན་དག་དེ་རེད། ར། དཔེར་ན་ང་ཚོ་དེ་ད་དེ་འདྲ་ལབ་ན་འགྲིག་འདུག་ དཔེར་ན་ད་མི་གཉིས་ཀྱིས་སོ་སོ་ལ་ཅིག་གནོད་པ་ཕར་ཞོག་མི་གཉིས་ཀྱིས་སོ་སོ་ལ་གནོད་པ་བྱས་པ་ཡིན་ན། མི་གཉིས་ཀྱིས་གནོད་པ་བྱས་པ་གཅིག་པ་གང་ཞིག་ལ་མི་གཅིག་དེ་གང་ལ་ཁོང་ཁྲོ་བསྟན་བསྡད་པ་ཡིན་ན་དེ་ཡང་འགྲིག་གི་ཡོད་མ་རེད་བ་ད། ག་རེ་རེད་ཟེར་སོ་སོ་ལ་གནོད་པ་མི་གཉིས་དེ་གིས་བྱས་ཡོད་རེད། མི་གཉིས་དེ་བྱས་དུས་མི་གཅིག་དེ་ལ་ཁོང་ཁྲོ་ཟ་གཅིག་དེ་ལ་ཁོང་ཁྲོ་མ་ཟ་ནས་བསྡད་བསྡད་པ་ནི་འགྲིག་གི་ཡོད་མ་རེད། ཁོ། ཨོ་དེ་ནང་བཞིན་འགྲོ་གི་རེད། ཁོ་གཅིག་གིས་ང་ལ་གནོད་པ་བྱེད་ཡ་དང་གཅིག་གིས་གནོད་པ་བྱེད་ཡ་གཅིག་པ་ཡིན་སོང་ཙང་ཁོ་གཉིས་གལ་སྲིད་གཉིས་མིན་ཁོང་ཁྲོ་ཟ་དགོས་ན་གཉིས་ཀས་གང་ལ་ཟ་དགོས། མ་ཟ་ན་གཉིས་ཀ་མ་ཟ་བ་མཉམ་པ་རེད། དེ་ནང་བཞིན་སོ་སོ་གི་ལུས་དང་གཞན་གྱི་ཕྱི་ལོགས་ཀྱི་མཚོན་ཆ་གཉིས་ཀྱི་ཁོང་ཁྲོ་ཟ་ན་གཉིས་ཆ་མགོ་ལ་མ་ཟ་ན་གཉིས་ཆ་མགོ་ལ་མ་ཟ་བ་མཉམ་པ་རེད། དྲི་བ་མི་འདུག་ཨ་ལས། ད་དྲི་བ་དེ་ག་རེ་འདུག་ཟེར་དུས་སྒང་ལ། མི་ལུས་ཙམ་ཐོབ་པ་ལ་ཡང་ཚུལ་ཁྲིམས་སྣ་གཅིག་སྲུང་དགོས་ལ། ཞེས་ཤོག་གྲངས་9པ་ལ་གསུངས་སྐབས། ཚུལ་ཁྲིམས་སྣ་གཅིག་ཟེར་བ་དེ་གང་ཞིག་མཚོན་གྱི་ཡོད་དམ། འོ་དེ་དཔེ་དེ་དྲི་བ་དེ་ཡང་གལ་ཆེན་པོ་ཞིག་གནད་འགག་ཆེན་པོ་ཞིག་འདུག་ཡིན་ན་ཅིག་གསལ་བོ་བྱས་ཕྱིར་ར་ལོ་ལས་ཞེ་དྲག་ཕྱིན་ཆར་ཡང་འགྲོ་གི་ཞེ་དྲག་མི་འདུག་ད་དེ་ནས་ཁ་སང་ནས་ངས་ཅིག་ཞུས་ཚར་རེད། དལ་བ་བརྒྱད་དང་འབྱོར་པ་10ཚང་བའི་ལུས་རྟེན་དེ་ཐོབ་པ་ལ་ཡང་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར་བ་དང་། འོ་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་དུས་སྒང་ལ་ཡང་ད་ལྟ་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་ནང་ལོགས་ལ་ནི་གསུངས་འོང་དུས་སྒང་ལ་ཡང་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གཞི་བཞག་དེའི་མགོ་ལ་ཡང་སོ་ཐར་གྱི་ཚུལ་ཁྲིམས། བྱང་སེམས་གསང་སྔགས་དེ་ཚོ་ཚུལ་ཁྲིམས་ཚང་མ་དེ་ཅིག་འོ་དེ་ནས་ད་ང་རང་གི་གོ་བ་ལེན་སྟངས་ནོར་མེད་པ་ཡིན་ན་ནི་དེ་ཚོ་ཚང་མ་དེ་ངེས་པར་དུ་དགོས་ཀྱི་རེད་ཟེར་ནོ་དེ་འདྲའི་འདུག་ད་དེ་དལ་བ་བརྒྱད་དང་འབྱོར་པ་10ཚང་བའི་ལུས་རྟེན་ཐོབ་པ་ལ་ཟེར་དགོས་རེད་ད། ད་དེ་མ་ཡིན་པའི་ང་ཚོ་མངོན་མཐོ་ལྷ་དང་མི་ཡི་ལུས་རྟེན་ཙམ་ཐོབ་པ་ལ་ཡང་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་དགོས་ཀྱི་རེད་ཟེར་དུས་སྒང་ལ་ཡང་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་དགོས་ཀྱི་རེད་ཟེར་དུས་སྒང་ལ་ཡང་ད་དེ་ལས་ཚུལ་ཁྲིམས་རྣམ་པར་དག་པ་ཟེར་ཡ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་མ་མཐའ་ཡིན་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རྣམ་དག་ཅིག་སྲུང་བ་ལ་ལྟོས་དགོས་ཀྱི་རེད་ཟེར་ནས་གོ་སྟངས་གཅིག་ཡང་གཅིག་ག་རེ་རེད་ཟེར་ན་མི་དགེ་བཅུ་གི་ནང་ནས་ཀྱང་དཔེར་ན་གཅིག་མི་དགེ་བཅུ་གི་ནང་ནས་ཀྱང་དཔེར་ན་སོ་སོ་སྲོག་གཅོད་ལྟ་བུ་དེ་འདི་ནང་ནས་སྣ་གཅིག་སྤུས་དག་པོ་ཡག་པོ་ཅིག་སྲུང་ཡ་ལ་གོ་ཚུལ་འོ་དེ་འདྲ་ཡང་གོ་བ་ལེན་སྟངས་རེ་འོ་དེ་འདྲ་ཡོང་གི་ཡོད་ས་རེད་བསམ་གི་འདུག་མི་དགེ་བཅུ་སྤོང་གི་མི་དགེ་བཅུ་གི་ནང་ནས་དཔེར་ན་སྲོག་གཅོད་པ་ལྟ་བུ་ཡི་གི་འོ་དེ་ནས་ཚུལ་ཁྲིམས་དེ་དེ་སྲོག་གཅོད་སྤོང་བ་དེ་དཔེ་དངོས་གནས་དྲང་གནས་སྤུས་དག་པོ་སྦྱོར་དངོས་མཇུག་གསུམ་ཆ་ཚང་བའི་ཐོག་ནས་ཡག་པོ་ཅིག་སྲུང་པ་ཡིན་ན་དེ་གི་ཐོག་ནས་ཡང་དེ་གི་རྣམ་སྨིན་གྱི་འབྲས་བུ་ཟེར་ན་མི་འདུག་དེ་ལ་ཡང་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ། འོ་དེ་འདྲ་གི་བསམ་བློ་བཏང་ཟེར། ད་དེ་ཡང་དེ་འདྲ་ཙམ་གྱིས་འགྲིག་གི་མ་རེད་ཟེར། མ་མཐའ་ཡིན་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་དག་ཅིག་ངེས་པར་དུ་དགོས་ཀྱི་རེད་ཟེར། འོ་དེ་འདྲ་ཡང་བསམ་བློ་བཏང་ཟེར་དེ་ཡོད་ས་རེད། ཡིན་ན་ཡང་དེའི་ནང་ནས་ཀྱང་མ་མཐའ་ཡིན་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། སོ་སོ་སྦྱོར་དངོས་མཇུག་གསུམ་ཚང་བའི་སྒོ་ནས་རྣམ་དག་ཅིག་སྲུང་དགོས་ཡ། འོ་ད་དེ་ངེས་པར་དུ་དགོས་ས་རེད་བསམ། ད་སོ་སོ་དེ་སོ་སོ་གི་བསམ་ས་རང་རེད། འོ་ད་དེ་འདྲ་ཅིག་རེད། མི་དགེ་བཅུ་སྤོང་ད་ཚུལ་ཁྲིམས་རྣམ་པར་དག་པ་ཟེར། ཚུལ་ཁྲིམས་རྣམ་པར་དག་པ་ཟེར། མི་དགེ་བཅུ་སྤོང་མ་མཐའ་ཡིན་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་དག་ཅིག་ངེས་པར་སྲུང་བ་ལ་ལྟོས་དགོས་ཀྱི་ཡོད་རེད། དེ་མ་སྲུང་པ་ཡིན་ན་ཨ་ནི་མངོན་མཐོ་རྒྱན་དུ་ཚུལ་ཁྲིམས་ལས་གཞན་མེད་ཞེས་པའི་ཚུལ་ཁྲིམས། འོ་ཚུལ་ཁྲིམས་རྣམ་པར་དག་པ་ཟེར་ཡ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། མ་མཐའ་དེ་ལ་གོ་བ་ཡིན་ན་འགྲིག་གི་མེད་འགྲོ། འོ་ད་དེ་འདྲ་བྱས། ད་དེའི་འོག་ཏུ་ལ་ཡང་དེ་འདི་འདུག་ཤུ་བ་ཡིན་ནི། མ་རེད། ཤུ་བ་མི་ཡི་གཟུགས་འདྲ་བ། འདི་ཤུ་བ་ཟེར་དེ་ཤ་ཞབས་ཀྱུ་ཤུ་ཤུ་རེད་འདུག་ཤུ་བ་ཟེར་དེ་ག་ལ་ང་ཚོར་རྨ། རྨ་དེ་འདྲ་གི་ན་ཚ་དེ་འདྲ་རྨ། འོ་དེ་འདྲ་དེ་འདྲ་གི་མིང་རེད་དེ། ང་ཚོ་གི་འདི་གི་ཨ་ནི་ལུས་པོ་དེ་དེ་ནང་བཞིན་ཅིག་རེད། ཁོ་རྨ་དཔེ་ཁྱོན་ནས་མི་གཞན་དག་གི་དེ་ནི་དཔེ་ཏོག་ཙམ་ཐུག་པ་ཡིན་ན་ལམ་སང་ན་ཚ་ཤུགས་ཆེན་པོ་བཏང་ཡག་གི་དེ་ནི་རྨ་ཡོད་རེད་པ། འོ་ལུས་ལ་རྨ་དེ་ནི་ཡོང་གི་འདུག་ཡ། སོ་སོ་གི་འདི་འདྲའི་ཏོག་ཙམ་ཐུག་པ་ཡིན་ན་དུག་ལོག་འདྲ་བོ་དང་དེ་འདྲའི་གི་ཏོག་ཙམ་ཐུག་པ་ཡིན་ན་དཔེ་ན་ཟུག་ཤུགས་ཆེན་པོ་བཏང་ཡག་གི་རྨ་དེ་འདྲའི་འོ་དེ་ནི་ཡོད་པ། འོ་དེ་འདྲའི་གི་རྨ་དེ་འོ་དེ་ལ་ཟེར། ཤུ་བ་ཡི་ནི་གཟུགས་འདྲ་བ། དེ་དང་གཅིག་པ་གཅིག་རྐྱང་གི་ལུས་པོ་འདི་ཟེར། གཟུགས་འདྲ་བའི། རེག་ཏུ་མི་བཟོད་སྡུག་བསྔལ་ཅན། བྱས་ཙང་དེ་འདྲ་གི་ཤུ་བའམ་དེ་འདྲ་གི་རྨ་རེག་ཏུ་མི་བཟོད་པའི་སྡུག་བསྔལ་ཅན་གྱི་ཕུང་པོ་འདི། ཤུ་བ་ཞེས་པའི་རྨ་དང་འདྲ་བའི་རེག་ཏུ་མི་བཟོད་པ། འོ་དེ་འདྲ་གི་རྨ་དེ་རེག་མི་བཟོད་པ། རེག་ན་ཧ་ཅང་གི་སོ་སོ་ལ་ན་ཟུག་ཆེན་པོ་བཏང་སྟེ། འོ་དེ་འདྲ་གི་རྨ་ཅིག་ཡོད་རེད་པ་ཟེར། དེ་དང་འདྲ་བའི་འོ་གཟུགས་པོ་འདི་སྡུག་བསྔལ་གྱི་རང་བཞིན་ཅན་གྱི་གཟུགས་པོ་འདི་ཟེར། སྡུག་བསྔལ་ཅན། གསེར་སྡོང་བདག་གིས་བཟུང་གྱུར་ན། འོ་དེ་ནི་སྲེད་པ་འདོད་ཆགས་རེད། འདི་ལ་ཡང་ཆགས་ཞེན་ཤུགས་ཆེན་པོའི་དབང་གིས་ང་ཚོ་འདི་བཟུང་བསྡད་དགོས། ཉེ་བར་བཟུང་བ་དེ་བདག་པོ་བརྒྱབ་བསྡད་དགོས། གསེར་སྡོང་བདག་གིས་བཟུང་གྱུར་ན། དེ་ལ་གནོད་པ་སུ་ལ་འཁྲུལ། བྱས་ཙང་། ད་དེ་འདྲ་གི་སྡུག་བསྔལ་གྱི་རང་བཞིན་ཅན། ཤི་བ་དང་འདྲ་བའི་འོ་དེ་འདྲ་གི་སྡུག་བསྔལ་གྱི་རང་བཞིན་ཅན། སོ་སོ་གི་སྲེད་པས་བདག་གིར་བཟུང་བ་བདག་པོ་འདྲ་བོ་བརྒྱབ་ནས་དེ་འདྲ་ཅིག་བྱས་ཡོད་པ་གང་ཞིག་ལ། ད་དེ་ལ་ཡང་ཅིག་གནོད་པ་ཕྲ་མོ་བྱས་པ་ཡིན་ན་མི་བཟོད་མཁན་གྱི་འོ་དེ་འདྲ་གི་ལུས་པོ་ཅིག་རེད་བ། འོ་དེ་འདྲ་ཅིག་ཡིན་སོང་ཙང་ད་ཅིག་དེ་ལ་ཡང་ཅིག་གནོད་པ་འདྲ་བོ་དེ་བྱས་པ་ཡིན་ན་སོ་སོ་ཅིག་ཁོང་ཁྲོ་ཟ་དགོས་ཡག་གི་རྒྱུ་མཚན་ཧ་ལས་ལས་ཡོད་མ་རེད་ཟེར། ག་རེ་རེད་ཟེར། སྡུག་བསྔལ་གྱི་འབྱུང་གནས་ཆེན་པོ་ཅིག་སོ་སོ་གི་དཔེ་བདག་གིར་བཟུང་ནས་བསྡད་དེ། སོ་སོ་གི་བདག་པོ་བརྒྱབ་ནས་བསྡད་དེ་རེད། ད་གལ་སྲིད་ཉི་མའི་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན་དེ་དང་བྲལ་དགོས་དགོས་རེད། དེ་དང་བྲལ་དགོས་དགོས་རེད་ཟེར་དུས་སྒང་ལ་ཤི་དགོས་དགོས་ཡོད་རེད་ཟེར་གྱི་ཡོད་མ་རེད། འདི་ཁྱོད་ནི་སྐྱེ་བ་རྗེས་མ་སྐྱེ་བ་ཕྱི་མ་རྣམས་སུ་ཁྱོད་ནི་འདི་འདྲའི་ཟག་བཅས་ཀྱི་ཕུང་པོ་འདི་འདྲ་ཅིག་ཁྱོད་ནི་མ་ལེན་པ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་མ་ལེན་པ་ཅིག་བྱེད་པ་ལ་ད་ལྟ་ང་ཤི་སོང་ན་འགྲིག་གི་རེད་པས་ཟེར་ན་དེ་འགྲིག་གི་མ་རེད། ད་ལྟ་འདི་གི་ཟག་བཅས་ཕུང་པོ་དེ་ཕར་བྲལ་སོང་པ་ཡིན་ན་ཡང་ཟག་བཅས་ཕུང་པོ་གསར་པ་ཅིག་ལེན་གྱི་བྱེད་ཀྱི་རེད་བ། ད་ག་རེ་དགོས་དགོས་རེད་ཟེར་དུས་སྒང་། ལས་དང་ཉོན་མོངས་ཟད་པའི་མཐར་ཟེར་དུས། སོ་སོ་གི་རྒྱུ་འདི་འགྲུབ་བྱེད་དུ་རྒྱུ་གཙོ་བོ་ག་རེ་རེད་ཟེར་དུས་སྒང་ལ། གཙོ་བོ་དེ་ལས་ཉོན་གཉིས་ཀྱི་ཐོག་ལ་བརྟེན་ནས་གྲུབ་དགོས་རེད་ཟེར། ཡང་ཁྱེད་རང་ཚོས་དོགས་པ་དེ་འདྲ་ཟ་སྲིད་གི་མ་རེད། ཡང་དེ་ཕ་མ་གཉིས་ཁུ་ཁྲག་ནས་བྱུང་བ་རེད་བ། ཕ་མེས་ལས་བྱུང་བ་རེད། ཕ་མའི་ཁུ་ཁྲག་ལས་བྱུང་བ་རེད་བ། ལས་ཉོན་གཉིས་བྱུང་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། འདི་གི་ཉེར་ལེན་གྱི་རྒྱུ་ཙམ་དེ་ད་ག་རང་རེད། ཁོ་འདི་གི་ཉེར་ལེན་གྱི་རྒྱུ་དེ་ག་རེ་རེད་ཟེར་དུས་སྒང་ལ། ཁོ་ཕ་མའི་ཁུ་ཁྲག་རེད། ཡིན་ན་འདི་འདྲ་ཅིག་གྲུབ་དགོས་ཡ་དང་དེ་འདྲ་ཅིག་ཡང་དུ་ཕ་མའི་ཁུ་ཁྲག་རྐྱང་པ་ལ་བརྟེན་ནས་འདི་གྲུབ་ཐུབ་ཀྱི་ཡོད་མ་རེད། ད་དེའི་སྔོན་ལ་ཡ་དེ་ནས་རྣམ་ཤེས་དང་ལས་དང་དེ་འདྲ་མང་པོ་ཅིག་མ་འཛོམས་པ་ཡིན་ན་ཕ་མའི་ཁུ་ཁྲག་རྐྱང་པ་ལ་བརྟེན་ནས་ལུས་པོ་འདི་འཛོམས་ཐུབ་ཡ་ཡོད་མ་རེད། དེ་མེད་པ་དེ་ཡང་དེ་རྒྱལ་བ་རིན་པོ་ཆེ་ག་དེ་ན་གསུང་གི་འདུག་ཡ། ངས་ཚན་རིག་པ་ལ་སྐད་ཆ་དྲིས་ཡིན་ཟེར། ཕོ་མོ་གཉིས་ཀྱི་དེ་ནི་འཁྲིག་པ་བསྟེན་པའི་གནས་སྐབས་ལ་ག་དུས་འཁྲིག་པ་བསྟེན་པ་ད། ཁོ་གཉིས་གཉིས་ཆ་གི་མངལ་དང་གཟུགས་པོ་དང་ཚང་མ་དང་ཁུ་བ་དང་དེ་ད་དེ་གི་འོ་དེ་ཚོ་ཚང་མ་རྫས་ཚང་མ་ལ་ཡ་སྐྱོན་ཁྱོན་ནས་མེད་པ། དངོས་གནས་དྲང་གནས་པ་གཟུགས་པོ་དང་ད་ག་རེ་གི་ཆོ་ག་ཡིན་ན་སྐྱོན་ཁྱོན་ནས་མེད་པ་དེ་འདྲ་ཡིན་པ་ཡིན་ན། ཨ་ནི་དེ་འཁྲིག་པ་ག་དུས་བསྟེན་པ་ཡིན་ན་ཡང་དེ་ནི་སྤུ་གུ་ཆགས་པའི་ངེས་པ་ཡོད་རེད་པས་ཟེར། འོ་དེ་ཚན་རིག་པས་རྩ་བ་ཉིད་ནས་དེ་ངེས་པ་ཡོད་མ་རེད་ཟེར་གི་འདུག་ང་ཚོ་བྱས་པ་ཡིན་ན་ཡང་ག་རེ་རེད་ཟེར་དུས་སྒང་ལ་ཁོ་དེ་འདྲའི་ཅིག་དཔེར་ན་མི་ཅིག་ཆགས་པ་ལ་ཡང་རྐྱེན་ག་རེ་ཚང་དགོས་རེད་ཟེར་དུས་སྒང་ལ་ད་གིན་ནང་བཞིན་ཅིག་ཕ་མ་དང་དེ་ཚོ་ཚང་མ་ལ་རྫས་དང་དེ་ཚོ་ཚང་མ་ལ་སྐྱོན་མེད་པ་ཅིག་ན་ཚ་མེད་པ་དགོས་དགོས་རེད། དེའི་མགོ་ལ་ཡང་ག་རེ་དགོས་ཀྱི་ཡོད་རེད་ཟེར་དུས། དེ་ནི་ཕ་མ་དེ་གཉིས་ཆགས་པ་དྲག་པོ་མངོན་དུ་གྱུར་པ་དང་ཟླ་མཚན་དང་ལྡན་པ་དང་། ཨ་ནི་དྲི་ཟ་ཉེ་བར་གནས་པ་ཟེར་དུས་སྒང་ལ་བྱས་ཙང་དྲི་ཟ་དེ་བར་སྲིད་པ་དེ་རེད། སྲིད་ཚོར་བ་ཟེར་གྱི་འདུག་ཁོ་ག་རེ་རེད་ཟེར། སྐྱེ་གནས་ཅིག་ལེན་ས་ཨ་རག་མ་རག་ད་ནི་བར་དོ་བ་དང་བར་དོ་བ་དང་ང་ཚོ་འདི་ནས་ཤི་ནས་སྐྱེ་ས་གསར་པ་ཅིག་སྐྱེ་བ་གསར་པ་ཅིག་མ་ལེན་གྱི་བར་གྱི་དེ་ལ་བར་དོ་བ་ཟེར་གྱི་རེད། འོ་དེ་ཁོ་ཁ་ཐུག་གི་ལས་ཀྱི་དེ་བྱས་ཙང་དེ་གསུམ་དུ་དེ་འདྲ་ཅིག་འཛོམས་སོང་། རྐྱེན་དེ་འདྲ་འཛོམས་འོང་དུས་སྒང་ལ་དེ་ནི་གཞན་ནི་སེམས་ཅན་དུ་ཆགས་ཀྱི་རེད། ཕ་མའི་དེ་ནི་གི་རྫས་གཉིས་པོ་དེ་ང་ཚོ་གི་གཟུགས་པོ་གི་ཉེར་ལེན་འགྲོ་ཡ་དེ་ཡང་འོ་དེ་གི་རྐྱེན་ནི་རྣམ་ཤེས་མེད་པ་ཡིན་ན། ཁུ་ཁྲག་གཉིས་འདྲེས་པ་ཙམ་གྱིས་ང་ཚོ་གི་གཟུགས་པོ་ཆགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཅིག་ཡིན་སོང་ཙང་ཁོ་ཅིག་རྐྱེན་མང་པོ་ཅིག་ལ་གཏུག་དགོས་ཀྱི་འདུག་དེ་འདྲ་གི་རྣམ་ཤེས་དེ་དེ་གི་ཁོ་དེ་ཕ་ཤོ་ཁུ་ཁྲག་གཉིས་ཀྱི་ནང་ལོགས་ལ་ཏག་ཏག་བཞུགས་ཡ་དང་དེ་ཚོ་ཚང་མ་དེ་སྔ་མའི་ལས་མང་པོ་ཅིག་དང་འོ་དེ་འདྲ་ལ་གཏུག་དགོས་ཀྱི་ཡོད་རེད། ཁོ་དེ་གི་ཁུ་ཁྲག་གི་དབུས་སུ་ཕར་འགྲོ་ཡ་ཁོ་ཕར་འགྲོ་ཡ་དེ་ཡ་ག་རེ་གི་འདུག་ཁོ་འདོད་པ་དེ་གི་འདོད་ཆགས་ཀྱི་དབང་གིས་འགྲོ་གི་ཡོད་སོང་ཙང་ཉོན་མོངས་ཀྱི་དབང་གིས་སྐྱེ་དགོས་རེད། དེ་འདྲ་ཅིག་ཨ་མ་དེ་འདྲ་ཅིག་གི་ཁོག་པ་ནང་ལ་བཞུགས་དགོས་ཡ་དང་དེ་འདྲ་ཅིག་ས་ཆ་ཐག་རིང་ལུང་དང་དེ་འདྲ་ལ་མ་ལྟོས་པའི་ཁོ་དེ་འདྲ་ཅིག་ལ་སྐྱེ་དགོས་ཡ་དེ་གཞན་དག་ལ་མ་སྐྱེས་ནས་ངེས་པར་དུ་དེ་འདྲ་ཅིག་ལ་སྐྱེ་དགོས་ཡ་དེ་ག་རེ་རེད། འོ་དེ་ལས་དང་འབྲེལ་བ་ཡོང་དགོས་རེད། འོ་ད་དེ་འདྲ་ཞིག་རེད། ཡ་ད། ནས་ཤི་བ་མི་ཡི་གཟུགས་འདྲ་བ་ཅུང་ཟད་ཙམ་ཡང་རེག་ཏུ་མི་བཟོད་པའི་སྡུག་བསྔལ་ཅན་ལུས་སོགས་ལ་སྲེད་པ་དང་མ་རིག་པའི་བློ་གྲོས་ཀྱི་མིག་ལྡོངས་པ་ཟེར་ན་ད་མ་རིག་པ་གི་མི་ཤེས་པའི་དབང་གིས། ཨ་ནི་ང་ཚོ་དཔེ་དེ་ལ་ཡ་དེ་ནི་དཔེ་ཅིག་བདེ་བ་འདྲ་བོ་ཅིག་དང་རྟག་པ་འདྲ་བོ་དང་དེ་ནི་རྟག་པ་བརྟན་པའི་རང་བཞིན་ཅན་བདེ་བའི་རང་བཞིན་ཅན་གཙང་བའི་རང་བཞིན་ཅན་འདྲ་བོ་དེ་འདྲའི་ལྟ་བསྡད་ཡ་དེ་ཁོ་སྲེད་ལྡོངས་ཨ་ལས་དེ་ལྟ་ལྟར་ལྡོངས་པ་ཟེར་ཡ་དེ་ད་ག་རང་མ་རིག་པའི་དབང་གིས་མི་ཤེས་པའི་དབང་གིས། འོ་དེ་བདག་པོ་རྒྱབ་དེ་འོ་ར་བཟུང་བར་གྱུར་ན། ཚེར་མས་ཀྱང་འཇོམས་ནུས་པས། ང་ཚོ་འདི་ལ་ཚེར་མ་འདྲ་ཆུང་ཆུང་ཅིག་ཟུག་པ་ཡིན་ན་ང་ཚོ་བཟོད་ཐུབ་མི་འདུག་ཨ་ཟེར་བ་དེ། ཚེར་མས་ཀྱང་འཇོམས་ནུས་པས། དེ་ལ་གནོད་པ་སུ་ལ་ ཁྲོ། རང་གི་ཉེས་པའོ་སྙམ་དུ་བསམ་པའོ། བྱས་ཙང་ཚེར་མ་གཅིག་ཟུག་པ་ཡིན་ན་ང་ཚོས་བཟོད་ཐུབ་ཀྱི་མི་འདུག་ཨ། དཔེར་ན་ང་ཚོ་གཟུགས་པོ་ལ་ཚེར་མ་ཟུག་པའི་སྐབས་ལ་ང་ཚོ་ཁོང་ཁྲོ་བསྟན་གྱི་མི་འདུག་རེད་བ། ཚེར་མ་ཟུག་དུས་སྒང་ལ་ང་ཚོ་ལ་ན་ཟུག་སླེབས་ཡོང་གི་རེད། ན་ཟུག་སླེབས་དུས་སྒང་ལ་སྡུག་བསྔལ་དེ་ཡོང་གི་འདུག་དེ་སྡུག་བསྔལ་ཡོང་དགོས་ལ་ག་རེ་བྱས་རེད་ཟེར་དུས་ཀྱི་ཕུང་པོ་དེ་ཡོད་པའི་རྒྱུ་མཚན་གྱིས་རེད། ད་ནང་བཞིན་ཕ་རོལ་པོ་གིས་སོ་སོ་ལ་མཚོན་འདྲ་བོ་དང་འཇིགས་པ་འདྲ་བོ་དང་ཞུགས་པའི་སྐབས་ལ་ན་ཟུག་བཏང་ཡ་དེ་ཕུང་པོ་དེ་ཡོད་པའི་རྒྱུ་མཚན་གྱིས་རེད། ཕུང་པོ་དེ་སུས་བཟོས་པ་རེད་ཟེར་ན་སོ་སོ་གིས་བཟོས་པ་རེད། སོ་སོ་ག་འདྲས་བཟོས་པ་རེད་ཟེར་ན་ལས་དང་ཉོན་མོངས། སོ་སོ་འདི་འདྲས་ཅིག་ལེན་དགོས་ཡ་དེ་ལས་དང་ཉོན་མོངས་མང་པོ་ཅིག་བསགས་ནས་ཕུང་པོ་འདི་འདྲས་ཅིག་ལེན་དགོས་ཡ་དེ་སོ་སོ་གིས་བཟོ་རྒྱུ་རེད། བྱས་ཙང་ད་སྡུག་བསྔལ་གྱི་རྒྱུ་དེ་སོ་སོ་གིས་བཟོས་འདུག་ཨ། སྡུག་བསྔལ་གྱི་རྒྱུ་དེ་སོ་སོ་གིས་བཟོས་ཡོད་སོང་ཙང་ད་ངེས་པར་དུ་ཅིག་ཨོ་དེ་ལ་ཡ་དེ་ནི་དཔེ་ཁོང་ཁྲོ་ལངས་ནས་དེ་ཅིག་བྱེད་བསྡད་ཡ་ཅིག་ཞེ་དྲག་ཞེ་དྲག་མི་འདུག་ཨ། འོ་དེ་འདྲ་རེད། ད་སྐྱེ་བ་སྔ་མར་སྡུག་བསྔལ་གྱི་རྒྱུ་ལ་སྲེད་པས་བྱས་པའི་ཨ་ནི་ཉེས་དམིགས་ཡིན་པ། ད་དེ་ད་གི་གོང་ནས་ཞུ་ཚར་བ་རེད། འོ་སྐྱེ་བ་སྔ་མ་རྣམས་སུ་སྡུག་བསྔལ་གྱི་རྒྱུ་ལ་ང་ཚོ་ཆགས་ཞེན་མང་པོ་བྱས་པ་ལ་བརྟེན་ནས་ཡོང་གི་ཡོད་རེད། བྱིས་པ་སྡུག་བསྔལ་མི་འདོད་ཅིང་སྡུག་བསྔལ་རྒྱུ་ལ་བརྐམ་པས་ན། བྱིས་པ་སོ་སོའི་སྐྱེ་བོ་སེམས་ཅན་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་སྡུག་བསྔལ་ཕྲ་མོ་ཙམ་ཡང་འདོད་ཀྱི་ཡོད་མ་རེད། མི་འདོད་ཅིང་། འདོད་ཀྱི་མ་རེད། སྡུག་བསྔལ་དེ་འདོད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་ལ་བརྐམ་པས་ན། སྡུག་བསྔལ་གྱི་རྒྱུ་ལ་བརྐམ་པའམ་བརྐམ་ཆགས་པ་ཟེར་ཏེ། སྡུག་བསྔལ་གྱི་རྒྱུ་ལ་སྲེད་པ་ཆགས་པ། སྡུག་བསྔལ་གྱི་རྒྱུ་དང་བླངས་བྱེད་དགོས་རེད། སྡུག་བསྔལ་གྱི་རྒྱུ་ཁྱེད་རང་མྱོང་རེས་བཏང་དགོས་རེད་ཟེར་ན་སུ་གང་གིས་ངོས་ལེན་བྱེད་ཀྱི་མི་འདུག་དེ། སྡུག་བསྔལ་འདོད་ཀྱི་འདུག་ཡ་ཟེར་ན་སྡུག་བསྔལ་ང་ཁྱོན་ནས་མི་འདོད་ཟེར། དཀའ་ངལ་ཁྱོན་ནས་མི་འདོད་ཟེར། ང་ལ་དཀའ་ངལ་ཁྱོན་ནས་ཡོང་ན་འགྲིག་གི་མ་རེད། སྡུག་བསྔལ་ཡོང་ན་འགྲིག་གི་མ་རེད། ད་སྡུག་བསྔལ་མི་ཡོང་ན་འགྲིག་གི་མེད་པ་ཡིན་ན་ཁྱེད་རང་འདི་འདི་བྱེད་ཀྱི་ཡོད་མ་རེད། འདི་བྱེད་དགོས་རེད། འདི་བྱེད་དགོས་རེད། འདི་བྱེད་དགོས་རེད་ཟེར་ནས་ད་འདི་ཚོའི་ནང་ལ་ག་འདྲ་ཚོ་ང་ཚོ་ལ་བཀའ་སློབ་གནང་གི་ཡོད་རེད། ད་ག་ནང་བཞིན་གྱི་རང་རང་སོ་སོ་གི་རྩ་བའི་བླ་མ་ལ་སོགས་པ་དེ་ཚོ་ག་ཚོད་ང་ཚོ་བཀའ་སློབ་གནང་། ཅིག་ད་ཐ་ན་ཅིག་བསམ་པ་དཀར་པོ་དང་མི་ཅིག་དེ་འདྲ་དང་སོ་སོ་གི་ཕ་མ་དང་དེ་ཚོ་ཡིན་ན་ཡང་ཅིག་སོ་སོ་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་ཅིག་ལས་ཀ་བྱ་བ་བཟང་པོ་བྱེད། བྱ་བ་སྡུག་ཅག་མ་བྱེད་ཟེར་དེ་འདྲ་ག་ཚོད་བྱེད་པ་ཡིན་ན་ཡང་། དེ་འདྲ་དེ་ལབ་གི་འདི་དེ་ལྟར་ཐུབ་མ་རེད། དེ་ཅི་ཅི་ཅི་རེད། དེ་ལྟར་འདི་དེ་ལྟར་དཔེ་བར་བར་དེ་ཚོ་ད་ཆོས་ཀྱི་སྐད་ཆ་ཅིག་རེད། དེ་ཚོ་ཆོས་པ་ཚོ་གིས་བྱས་རེད་མ་ང་ཚོ་བྱས་མ་རེད། ཕ་ཡིག་ཚུར་ཡིག་ཡ་ཡིག་མ་ཡིག་སོ་སོ་གི་འདོད་ཕྱོགས་གཙོ་བོའི་སྒོ་ནས་འགྲོ་བཞག་དགོས་ར། སོ་སོ་ག་རེ་བྱེད་འདོད་པ་ཡིན་དེ་སྒང་ལ་གཙོ་བོའི་འདོད་པ་བཟུང་ནས་འགྲོ་བཞག་དགོས་ར། དེ་འགྲོ་ཚར་དུས་སྒང་ལ་ཁོ་སྡུག་བསྔལ་གྱི་རྒྱུ་དེ་རང་ངང་གིས་སྒྲུབ་དེ་མི་འདོད་བཞིན་ནོ། སྡུག་བསྔལ་རྒྱུ་ལ་བརྐམ་པས་ན། འོ་སྡུག་བསྔལ་གྱི་རྒྱུ་ལ་ཡང་བརྐམ་པ་དེ་ཆགས་ཞེན་ཤུགས་ཆེན་པོ་བྱེད། རང་གི་ཉེས་པས་གནོད་གྱུར་པས། དེ་ལ་བཀོན་དུ་ཅི་ཞིག་ཡོད། བྱས་ཙང་། སྡུག་བསྔལ་ད་འདོད་ཀྱི་ཡོད་མ་རེད། དེ་ང་ཚོ་ཚང་མ་གཅིག་པ་རེད། ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་དེ་ལ་དེ་ལ་ཆགས་ཞེན་གྱི་དབང་གིས་སྡུག་བསྔལ་གྱི་རྒྱུ་དེ་སྤུས་དག་པོ་བཟོ་བཞག་གི་ཡོད་རེད། དེ་བཟོ་ཚར་དུས་སྒང་ལ་སོ་སོ་གི་དེ་སོ་སོ་གི་སྐྱོན་རེད། སོ་སོ་གི་བྱེད་སྟངས་མ་འགྲིག་པའི་དབང་གིས་སོ་སོ་ལ་གནོད་པ་དེ་ཡོང་གི་ཡོད་སོང་ཙང་ད་སོ་སོ་པའི་ཕ་རོལ་པོ་ལ་དེ་ནས་ཁོང་ཁྲོ་ཟ་བསྡད་ཡ་ཅིག་ཞེ་དྲག་མི་འདུག་ཨ། དེ་ལ་བཀོན་དུ་ཅི་ཞིག་ཡོད། དེ་ལ་ཟེར་ད་གནོད་བྱེད་དེ་ལ་ཨ་ནི་ཁོང་ཁྲོ་ཟ་དགོས་ད་ཟ་ཡ་གི་ཅིག་ང་ཚོ་ཅིག་ག་རེ་ཟ་ཆ་རྐྱེན་འདྲ་དུ་མི་འདུག་ཨ་ཟེར་བ་རེད། རྒྱུ་མཚན་འདྲ་དུ་མི་འདུག་ཨ་ཟེར་བ་རེད་ད། རྒྱུ་ཚང་མ་དེ་སོ་སོ་གི་ཏག་ཏག་བསགས་ཚར་རེད་ཟེར་ཏེ། འབྲས་བུ་དེ་སྤྲོད་འོང་དུས་སྒང་ལ་གཞི་ནས་མི་འདོད་པ་སྐྱེས་ནས་ཁོང་ཁྲོ་ལངས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། འོ་དེ། བྱིས་པ་རྣམས་སྡུག་བསྔལ་མི་འདོད་ཅིང་། སྲོག་གཅོད་སོགས་སྡུག་བསྔལ་གྱི་རྒྱུ་ལ་བརྐམ་ཞིང་། བྱས་ཙང་སྲོག་གཅོད་པ་ལ་སོགས་པ་དེ་བས་སྡུག་བསྔལ་གྱི་རྒྱུ་ལ་བརྐམ་ཟེར་དུས་སྒང་རེད། ཤ་ལ་ཆགས་པའི་དབང་གིས་པགས་ལ་ཆགས་པའི་དབང་གིས་སྲོག་གཅོད་དགོས་རེད་དེ། ཨ་ནི་གཅིག་པའི་དཔལ་འབྱོར་ལ་གི་དབང་གིས་རྫུན་མ་བཤད་དགོས་རེད། གཞན་དག་མགོ་སྐོར་བཏང་དགོས། ཧམ་པ་བྱེད་དགོས། གཞན་ལ་མཐོང་ཆུང་བྱེད་དགོས། དེ་ཚོ་ཚང་མ་སྡུག་བསྔལ་གྱི་རྒྱུ། འོ་དེ་རེད། རེད་བ། སྲོག་གཅོད་སྡུག་བསྔལ་གྱི་རྒྱུ་ལ་བརྐམ་ཞིང་སྲེད་པས་ན། སྔར་གྱི་རང་གི་ཉེས་པས། སྔ་མ་སོ་སོ་གི་ཉེས་པ་འདྲ་དེ་འདྲའི་མང་པོ་བསགས་ཚར་ཡོང་དུས་སྒང་ལ་ཉེས་པས་འཕངས་ནས་ཟེར། དེ་གི་དབང་གིས་བྱུང་ནས་ཟེར། འབྲས་བུ་རང་ལ་གནོད་པ་བྱུང་བར་འགྱུར་བ་ལ། གཞན་ལ་བཀོན་དུ་ཅི་ཞིག་ཡོད། རང་གི་ཉེས་པ་འབའ་ཞིག་གིས་བྱས་པའོ། སོ་སོ་གི་བྱེད་སྟངས་མ་འགྲིག་པ་དེ་གི་རྐྱེན་ཁོ་ན་ལ་བརྟེན་ནས་བྱུང་རྒྱུ་རེད་མ་གཏོགས། ཨ་ནི་གཞན་དག་ལ་བརྟེན་ནས་ཁོང་ཁྲོ་ཟ་དགོས་ཡ་ཅིག་ད་མི་འདུག་ཨ། འོ་དེ། ད་དེ་འོག་དེ་ལ་དཔེ་ཅིག་གསུང་གི་འདུག་དཔེར་ན་དམྱལ་བའི་སྲུང་མ་དང་། རལ་གྲི་སློབ་མའི་ནགས་ཚལ་ལྟར། རང་གི་ལས་ཀྱིས་འདི་སྐྱེས་ན། གང་ཞིག་ལ་ནི་ཁྲོ་བར་བྱ། ད་དེ་ཚོ་ད་ང་ཚོ་དེ་དཔེ་དེ་ད་མཐོང་མ་མྱོང་མཁན་ཅིག་གསུང་དགོས་རེད་བ། ད་དཔེར་ན། དམྱལ་བའི་གི་དེ་ནས་སྲུང་མ། ད་ལེམ་ཁ་དམྱལ་བ་ལ་ང་ཚོ་ སྐྱེ་བའི་སྐབས་ལ་ཡིན་ན་ཡང་ང་ཚོ་གི་ལས་སྣང་གི་དབང་གིས་ད་མི་ཞེད་སྣང་ཚ་བོ་ད་ཅིག་དེ་འདྲ་གི་སེམས་ཅན་ཞེད་སྣང་ཚ་བོ་ཞེ་པོ་དེ་འདྲ་མང་པོ་ཡོང་ནས་དེ་ནས་སོ་སོ་ཕར་འཐེན་ཚུར་འཐེན་ཡར་འཐེན་མར་ད་དེ་འདྲ་འདྲ་མི་འདྲ་བྱས་ནས་དེ་ནས་ཁྲིད་འགྲོ་གི་ཡོད་རེད་བ་ད། སོང་མ་དང་རལ་གྲི་ལོ་མའི་ནགས་ཚལ་ཟེར། ཡང་དམྱལ་བ་དེ་ནས་ཅིག་རིགས་གཅིག་གི་ནང་ལོགས་ལ་ག་རེ་རེད་ཟེར་དུས་གང་ལ། ཤལ་མ་ལིའི་སྡོང་པོ་ཟེར་འགྲོ། རིགས་ཚང་མ་དཔེ་ང་ཚོ་ཡིན་ན་འདི་གི་རྩྭ་དང་ཤིང་དང་ད་དེ་འདྲ་མང་པོ་འདུག་དེ་ཚོ་ཚང་མ་དེ་ཡིན་ཡང་ཕར་ཕྱོགས་ཕར་ལྟ་བ་ཡིན་ན་རྩྭ་དང་ཤིང་དང་ལོ་མ་གི་རང་བཞིན་འགྲོ་ཡིན་པ་གང་ཞིག་དངོས་སུ་ཕར་ཕྱོགས་ལ་ལྟ་འོང་དུས་གང་ལ་མཚོན་ཆ་གི་རང་བཞིན་རྐྱང་རྐྱང་ཡིན་པ། སོ་སོ་ཡར་འགྲོ་བའི་སྐབས་ལ་དེ་ཚོ་ཚང་མ་དེ་མ་འདི་འདྲ་མ་ཁ་འཁོར་ནས་དེ་ནི་སོ་སོ་གཟུགས་པོ་ཡོངས་རྫོགས་པའི་ཤ་མ་དེ་འདྲའི་གཟུགས་དེ་འདྲ་བྱེད་དགོས། ཡང་སོ་སོ་རི་སྒང་ནས་མར་སླེབས་འོང་དུས་གང་ལ་དེའི་མཚོན་ཆ་ཁ་ཚོ་ཚང་མ་ཡར་འཁོར་ནས་ཡང་སོ་སོ་དེའི་མགོ་ལ་ཚང་མ་པའི་རྐང་པ་དང་ད་ཚང་མ་ལ་པ་བསྡམས་ནས་འོ་དེ་འདྲའི་གི་ཞེད་སྣང་ཆེ་པོ་ཅིག་བཤད་གི་འདུག་ད་དེ་འདྲའི་དེ་ཚོ་ཚང་མ་དང་དངོས་སུ་དང་པོ་མགར་ར་འགྲོ་དང་དེ་འདྲའི་འགྲོ་ནས་ཕ་གིར་འགྲོ་ནས་ཚང་མ་དང་བཟོ་ནས་དམྱལ་བ་གི་དེ་ནས་ཅིག་པས་ད་མུ་གེ་ལྕགས་སྲེག་གི་ས་གཞི་ལ་སོགས་པ་དང་ད་དེ་ནས་ཅིག་མེ་དང་ད་དམྱལ་བ་གི་དེ་ནས་པས་སྡུག་པོ་པས་སེམས་ཅན་ལ་སྡུག་པོ་མྱོང་ཡག་གི་ད་ཅིག་མང་པོ་ཅིག་ཡོང་གི་རེད་བ། དེ་ཚོ་ཚང་མ་དེ་དང་པོ་མི་ཅིག་པ་འགྲོ་ནས་ང་ཚོ་ཡིན་ན་དེ་རིང་སང་ཉིན་བཟོ་གྲྭ་དང་དེ་ཚོ་ནང་ནས་བཟོ་དགོས་འདུག་དེ་ནང་བཞིན་བྱས་ནས་ང་ཚོ་ལས་རྒྱུད་ཐ་དད་པའི་གང་ཟག་ཅིག་ཕ་གིར་འགྲོ་ནས་བཟོ་ནས། ད་མ་འོངས་པ་ཁོ་དེ་ལ་སྐྱེས་དུས་གང་ལ་འདི་ཚོ་ཚང་མ་ཁོ་ལ་སྡུག་པོ་བཏང་ཡག་གི་ཅ་ལག་ཡིན་ད་ཟེར། དཔེར་ན་ང་ཚོ་བཙོན་ཁང་ནང་འགྲོ་བའི་སྐབས་ལ་དེ་གནའ་སྔ་མོ་གི་དེ་ག་རེ་ཟ། ཁྲིམས་བྱེད་ཡ་དེ་ཚོ་ནང་ལ་དེ་ནས་རྒྱུག་པ་དང་དེ་འདྲའི་དེ་ལ་ཞེད་སྣང་ཚ་བོ་ལྕགས་ཐག་དེ་འདྲའི་བཀག་ནས་ཨ་ནི་ཕར་ཕྱོགས་ལ་མེ་བཏང་ཨ་ནི་དེ་ལྕགས་ལེབ་ལེབ་དང་མེ་ལ་ཟ་ཨ་ནི་ཁོ་ཚོ་གི་འདི་ཚོ་ཚང་མ་ཟ་དེ་ནས་ལྟག་ཆག་ཞིག་ཡ་ལ་སོགས་པ་དང་ད་དེ་འདྲའི་གི་དཔེ་ཁོ་ལ་ཁྲིམས་ཆད་བཏང་ཡག་གི་དཔེ་སྐྱོན་ནི་ཅ་ལག་དེ་ཚོ་དང་དཔེ་སྐྱོན་ནི་དཔེ་ཞེ་པོ་དེ་ནི་ཕར་བསྒྲིགས་བཞག་འདུག་དེ་ཚོ་ཚང་མ་དེ་མི་གིས་བཟོ་དགོས་ཀྱི་འདུག་མི་གིས་བཟོ་ནས་ཕར་ཕྱོགས་ལ་ཏག་ཏག་བཞག་ནས་ནམ་ཞིག་གི་ཚེ་ན་དེ་འདྲའི་གི་མི་སྡུག་ཅག་ཅིག་སླེབས་འོང་ན་ཁོ་ཚོ་ལ་ཁྲིམས་བཏང་ཡ་ཡིན་ཟེར་ནས་ཁོ་དང་པོ་ནས་བཟོ་བཞག་དགོས་རེད་བ། དེ་བཟོ་རྒྱུ་རེད་འདུག་བ། ཡིན་ན་ད་ལྟ་འདི་དམྱལ་བའི་སྲུང་མ་དང་རལ་གྲི་ལོ་མའི་ནགས་ཚལ་ལ་སོགས་པ་དང་འོ་དེ་ཚོ་ཚང་མ་དེ་ཡང་མི་ང་ཚོ་ལས་རྒྱུད་ཐ་དད་པའི་གང་ཟག་ཅིག་གི་ཆེད་དམིགས་ཀྱིས་བཟོ་རྒྱུ་རེད་པས་རྩ་བ་ཉིད་ནས་མ་རེད། འོ་ན་དེ་ག་རེ་སྟོབས་ཀྱིས་ཡོང་གི་ཡོད་རེད་ཟེར་དུས་གང་ལ་རང་གི་ལས་ཀྱིས་འདི་སྐྱེས་ན་གང་ཞིག་ལ་ནི་ཁྲོ་བར་བྱ། དེ་ཚོ་ཚང་མ་དེ་སོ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 ་གི་ལས་ངན་པའི་དབང་གིས་དེ་འདྲ་ཅིག་གྲུབ་ཀྱི་ཡོད་སོང་ཙང་ད་དེ་ཁོང་ཁྲོ་ཟ་ས་གི་གནས་འགྲོ་བ་དང་ཅིག་སོ་སོ་ཁྲོ་བ་བསྟེན་ས་དེ་འདྲ་ཅིག་ད་ཁྱོན་ནས་ཡོད་མ་རེད་ཟེར་བ་རེད། རང་གི་ལས་ཀྱིས་འདི་སྐྱེས་ན། གང་ཞིག་ལ་ནི་ཁྲོ་བར་བྱ། སུ་ལ་ཁྲོ་དགོས་གོ་རེད། ཁོང་ཁྲོ་སུ་ལ་ལངས་དགོས་གོ་རེད། སུས་མ་འགྲིག་ལབ་དགོས་གོ་རེད། དངོས་གནས་བྱས་ན་ལེ་ལན་སུ་ལ་བདའ་དགོས་གོ་རེད། ལེ་ལན་བདའ་ཟེར་ན་སྐྱོན་བརྗོད་དེ་སུ་ལ་བྱེད་དགོས་རེད་ཟེར་ན་སོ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 ་ལ་སྐྱོན་བརྗོད་བྱེད་ཡ་རེད་མ་གཏོགས་གཞན་དག་ལ་སྐྱོན་བརྗོད་བྱེད་ས་ཡོད་མ་རེད། ཁོང་ཁྲོ་ཟ་ན་ཟ་ན་སོ་སོ་ལ་ཁོང་ཁྲོ་ཟ་དགོས་རེད། སོ་སོ་གི་བྱེད་སྟངས། བྱ་བ་བྱེད་སྟངས་ལ་ཁོང་ཁྲོ་ཟ་དགོས་ཡོད་རེད། འོ་ད་དེ་དཔེ་དེ་དེ་འདྲ་ཞིག་དཔེར་ན་དམྱལ་བའི་སྲུང་མ་དང་རལ་གྲི་ལོ་མའི་ནགས་ཚལ་སོགས་ཀྱིས་རང་ལ་སྡུག་བསྔལ་བསྐྱེད་པ་གཞན་གྱིས་ཆེད་དུ་མ་བྱས་ཀྱང་གཞན་དག་གིས་ཆེད་དམིགས་ཀྱིས་མ་བྱས་པ་ཡིན་ན་རང་གི་ལས་ཀྱིས་བྱུང་བས་དེ་ལ་ཁྲོར་མེད་པ་ལྟར་དེ་ལ་ཁོང་ཁྲོ་ཟ་ཡ་མི་འདུག་ཨ་ཟེར། ཟར་མེད་པ་ལྟར་རང་གི་ལས་ཀྱིས་ཚེ་འདི་ཡི་གནོད་པ་བསྐྱེད་པ་ཡིན་ན་གང་ཞིག་ལ་ནི་ཁྲོ་བར་བྱ། སུ་ལ་ཁྲོ་དགོས་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་མི་གཞན་དག་གི་མ་ཡིན་པ་ང་ཚོ་མི་ཚེ་འདིའི་ནང་ལོགས་ལ་ཡང་ང་ཚོ་ལ་སྡུག་བསྔལ་རང་བཞིན་གྱི་ཁོ་ན་ཚ་ལ་སོགས་པ་ཁོ་རང་དབང་མེད་ཀྱི་ཡོང་གི་འདུག་རྒན་རྒོན་ཆགས་ཡ་ཁོ་དབང་མེད་ཀྱི་ཡོང་གི་འདུག་ཤི་ཡ་དབང་མེད་ཀྱི་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་ཡོང་དུས་གང་ལ་དེ་ཚོ་ལ་ང་ཚོ་ཁོང་ཁྲོ་ད་ཁོང་ཁྲོ་བསྟེན་ཡ་དགོས་སྡུག་བསྔལ་ཡོང་གི་ཡོད་རེད། ད་ཡིན་ན་སྡུག་བསྔལ་ཡོང་གི་ཡོད་རེད། སེམས་པ་མ་སྐྱིད་པ་ཡོང་གི་ཡོད་རེད། ད་དཔེ་ཁྱོན་ནས་སེམས་འཁྲུག་གི་ཡོད་རེད། ཡིན་ན་ཡང་ཁོང་ཁྲོ་ཟ་ས་མི་འདུག་ད་ཅིག་ཡི་ག་འགྲོ་བྱུང་པ་ཡིན་ན་ད་སོ་སོ་གི་ལས་རེད་བསམ་པ་འགྲོ་ཡ་བསམ་བློ་བཏང་པ་ཡིན་སོ་སོ་གི་སེམས་པ་དེ་ཚེ་གུ་ཡངས་པོ་ཆགས། དེ་འདྲའི་གི་དཀའ་ལས་ཀྱི་སྐབས་ལ་དེ་འདྲའི་དཀའ་ངལ་དང་སྡུག་བསྔལ་མྱོང་བའི་སྐབས་ལ་ད་དེ་འདྲའི་ཅིག་བྱུང་སོང་། ད་སོ་སོ་གི་ལས་ད་ཅིག་གལ་ཡོད་མ་རེད། ད་ཁོ་སོ་སོ་གི་ལས་གང་བསགས་ཡོད་པ་དེ་ད་དེ་མྱོང་ཡ་རེད། ད་དེ་ཁོ་ལས་ཀྱི་སྟོབས་ཀྱིས་རེད་བསམ་པ་འགྲོ་ཅིག་ཡོད་ན་ཁོ་བལྟས་ཚེ། ད་གི་དཔེ་སྡུག་བསྔལ་འབའ་ཞིག་གི་སྒང་ལ་སེམས་དེ་དཔེ་བསྒྲིམས་ནས་དེ་གི་ཐོག་ནས་དཔེ་མནར་ནས་བསྡད་ཡོད་དེ་ག་དེ་འདྲ་ཅིག་ཕྱོགས་ལ་བསམ་བློ་ཅིག་བཏང་པ་ཡིན་ན་ཡང་སོ་སོ་ཅིག་སེམས་པ་དེ་ཅིག་བཞག་ས་འགྲོ་ཡང་གཞན་དག་ཅིག་ལ་ཡང་དེ་འདྲ་སླེབས་འོང་དེ་གང་ལ་ཡང་ཕར་ཕྱོགས་སྡུག་བསྔལ་གྱིས་སོ་སོ་ལ་དཀའ་ངལ་མ་འཕྲད་པ་དེ་འདྲ་ཡོང་གི་འདུག་ཡིན་ན་སོ་སོ་ལ་སྡུག་བསྔལ་དེ་ཡོང་བའི་སྐབས་ལ་ཡང་ཁོང་ཁྲོ་ཟ་ས་སུ་གང་མི་འདུག་ད་ཁོང་ཁྲོ་ཟ་ན་ཟ་ན་སོ་སོ་གི་དེ་ནི་བྱེད་སྟངས་ངན་པ་དང་སོ་སོ་གི་ཉོན་མོངས་དེ་ཚོ་ལ་ཁོང་ཁྲོ་ཟ་ཡ་རེད། འོང་དེ། ད་དེ་ནང་བཞིན་གྱི་ཕར་ཕྱོགས་དེ་རྐྱེན་བྱེད་མི་བྱེད་རྐྱེན་ཙམ་བྱེད་མི་བྱེད་རེད་མ་གཏོགས། ཆུ་ལོག་གི་དཔེར་ན་འབྱུང་བ་འཁྲུགས་པའི་སྟོབས་ཀྱིས་ཆུ་ལོག་འདྲ་བོ་དང་ས་ཡོམ་འདྲ་བོ་དེ་ནི་བརྒྱབ་ནས་སོ་སོ་ལ་སྡུག་པོ་ཡོང་བའི་སྐབས་ལ་ང་ཚོ་དེ་ ས་ཡོམ་དང་ཆུ་ལོག་དང་དེ་ཚོ་ལ་རྐྱེན་བྱེད་དགོས་རེད། ང་ཚོ་ལ་དཀའ་ངལ་དང་སྡུག་བསྔལ་ཡོང་ཡག་གི་རྐྱེན་དེ་ཁོ་ཚོ་གཙོ་བོ་བྱེད་དགོས་རེད། ད་ཡིན་ན་ཡང་དེ་ཚོ་ལ་ཡང་ཁོང་ཁྲོ་ཟ་མཁན་སུ་གང་མི་འདུག་རོ། ད་དེ་ཕར་ཕྱོགས་མི་གཅིག་གིས་སོ་སོ་ལ་འདི་བྱེད་འོང་དུས་གང་ལ་དེ་ནི་ཁོ་ལ་ཁོང་ཁྲོ་ཟ་ནས་ཅིག་ཕར་ལན་པོ་ལོག་ཨ་ཐུབ་མ་ཐུབ་ལྟ་ནས་ཅིག་བྱེད་ཀྱི་འདུག་ད་དེ་ག་རེ། གནོད་པ་བྱེད་སྟངས་གཅིག་པ་ཡིན་པ་གང་ཞིག་ཁོ་ལ་ཁོང་ཁྲོ་བསྟེན་དགོས་ལ་ཁོ་ལ་ཁོང་ཁྲོ་བསྟེན་མི་དགོས་པའི་རྒྱུ་མཚན་ག་རེ། ད་བདག་གིས་གོང་ལ་དོགས་པ་དེ་ཚོ་རེད། ཁོ་བོ་ང་ལ་བསམ་བཞིན་དུ་ཁོ་ལ་གནོད་པ་བྱེད་དགོས་བསམ་གྱི་ཡོད་རེད། གཞན་དག་འབྱུང་བ་དེ་ཚོ་ལ་དེ་འདྲའི་བསམ་བློ་དེ་ཡོད་མ་རེད་ཟེར། ད་དོན་དག་དེ་རེད་བ། རྒྱུ་མཚན་དེ་རེད། ད་དེ་ཡིན་པ་ནི་ཁོ་དེ་བསམ་ཡ་དེ་ཡང་ཁོ་དབང་མེད་ཀྱི་ཐོག་ནས་ཡོང་རེད་མ་གཏོགས། དཔེར་ན་འབྱུང་བ་དེ་ཚོ་དཔེར་ན་ས་ཡོམ་དང་དེ་ཚོ་རྒྱག་འོང་དུས་ག་ས་ང་ཚོ་ལ་གནོད་པ་བྱེད་དགོས་བསམ་ཡ་དེ་ཡོད་མ་རེད། ཁོ་རང་འབྱུང་བ་དེ་འཁྲུག་འོང་དུས་ག་ལ་དེ་གི་རྐྱེན་གྱིས་ས་གཡུག་ས་གཡུག་པའི་སྟོབས་ཀྱིས་ཨ་ནི་ང་ཚོ་ལ་སྡུག་བསྔལ་དེ་ཡོང་གི་རེད། འོ་ད་དེ་ནང་བཞིན་གྱི་ཁོ་རྐྱེན་གཞན་དག་ལ་ལྟོས་པ་མ་གཏོགས་རྐྱེན་ལ་མ་ལྟོས་ནས་རང་དབང་གི་ཐོག་ནས་གནོད་པ་བྱེད་མཁན་ཅིག་ཡོང་གི་ཡོད། ཡ་ད་དེ་ནི། དཔེར་ན་དམྱལ་བའི་སྲུང་མ་དང་། རལ་གྲི་སློབ་མའི་ནགས་ཚལ་དང་། རང་གི་ལས་ཀྱི་ནགས་ཚལ་ལྟར། འོ་དེ་ནང་བཞིན་རེད། དེ་ཚོ་ལ་ང་ཚོ་ཁོང་ཁྲོ་ཟ་མི་འགྲོ། དེ་ནང་བཞིན་གནོད་པ་བྱེད་མཁན་དེ་སོ་སོ་གཙོ་བོ་སོ་སོ་གི་ལས་ཀྱི་དབང་གིས་བྱུང་བ་ཡིན་སོང་ཙང་། འོ་དེ་ནི་ཁོང་ཁྲོ་བསྟེན་ན་འགྲིག་གི་མ་རེད། ད་རང་གི་ལས་ཀྱིས་གཞན་སྡུག་བསྔལ་གྱི་རྒྱུ་ལ་སྦྱར་བ་ཡིན་པས་དེ་ལ་ཁྲོ་བར་མི་རིགས་པ། ད་སོ་སོ་གི་ལས་ཀྱི་དབང་གིས་ཨ་ནི་ཡང་གཞན་དག་སྡུག་བསྔལ་གྱི་རྒྱུ་ལ་མང་པོ་ཞིག་ལ་གཞན་དག་ལ་སྡུག་བསྔལ་མང་པོ་ཞིག་བཟོ་བཞག་གི་ཡོད་རེད་ཟེར་བ་རེད་དེ། སོ་སོ་གི་སྐྱེ་བ་སྔ་མ་རྣམས་སུ་བྱེད་སྟངས་མ་འགྲིག་པ་མང་པོ་ཞིག་བྱས། དེའི་དབང་གིས་ཕར་ཕྱོགས་མི་ཕ་རོལ་པོ་ལ་ཡང་རྐྱེན་འདྲ་བོ་དེ་ཕར་ཕྱོགས་དེ་ལ་བྱས་ནས་ཕར་ཕྱོགས་དེ་སོ་སོ་ལ་གནོད་པ་བྱས་ཏེ་ཕར་ཕྱོགས་དེ་ཁོང་ཁྲོ་ཟ་ཡ་དང་དེ་ཚོ་ཚང་མ་དེ་སོ་སོ་གི་རྐྱེན་བྱས་པ་ལ་བརྟེན་ནས་འོ་དེ་ནས་ཡོང་གི་ཡོད་རེད་བ་ཟེར་ཡ་དེ་རེད། ཡ་ད་དེ་རིང་དེ་མ་གཏོགས་འགྲོ་ཐུབ་འདུག་ད་དེ་བཞག་བཞག་ཨ་ནི་སང་ཉིན་ཡང་ཨ་ཡ་དྲི་བ་འདུག་ཨོ། ཨོ་ཡ་ད་དྲི་བ་དེ་ག་རེ་རེད་འདུག་གནོད་པ་བྱེད་པའི་སྐྱོན་དེ་གློ་བུར་བ་ཡིན་ཞེས་པ་ན། གློ་བུར་བ་ནི་གནས་སྐབས་ཙམ་དུ་བྱུང་བ་ལ་ཟེར་གྱི་ཡོད་དམ། ད་ག་རང་རེད། གློ་བུར་བ་གློ་བུར་བ་ཟེར་དུས་ག་ལ་ང་ཚོ་དཔེར་ན་ད་བདག་གི་ནམ་མཁའ་མཁའ་ལ་དུ་འཐུལ་ཟེར། མཁའ་ལ་ག་རེ་ཟེར། དུ་བ་འཐུལ་བ་ནང་བཞིན་རེད་ཟེར་དུས་ག་ལ་ང་ཚོ་ནམ་མཁའ་ལ་སྤྲིན་པ་དང་དུ་བ་དང་དེ་ཚོ་ཁོ་པ་རིག་པ་རིག་ཐིམ་གི་འདུག་ཁོ་རྒྱུ་རྐྱེན་དེ་ཚོགས་འོང་དུས་གང་ལ་ནམ་མཁའ་ལ་དུ་བ་དང་སྤྲིན་པ་ལ་སོགས་པ་དེ་ནི་སླེབས་འོང་གི་རེད། རྒྱུ་རྐྱེན་དེ་མ་ཚོགས་དུས་གང་ལ་ཡང་ཁོ་སྤྲིན་པ་དང་དེ་ཚོ་ཚང་མ་དེ་ཡལ་འགྲོ་གི་འདུག་དེ། འོ་དེ་གློ་བུར་བ་ཟེར་དུས་རྐྱེན་ཚོགས་འོང་དུས་གང་ལ་ཁོ་གྲུབ་ཡོང་ཉེན་ཅིག་རྐྱེན་མ་ཚོགས་ན་མ་གྲུབ་མཁན། འོ་དེ་འདྲ་ཅིག་ལ་གློ་བུར་བ་ཟེར། གློ་བུར་བ་ཟེར། གློ་བུར་བ་ཟེར་དུས་གང་ལ་རེད་སོང་། རྐྱེན་འཛོམས་འོང་དུས་གང་ལ། ཁོ་ག་རེ་ཡིན་པ་ཡིན་ན་ཡག་ག་ཡིན་ན་སྡུག་ག་ཡིན་ན་ཁོ་རྐྱེན་འཛོམས་འོང་དུས་གང་ལ་ཁོ་གྲུབ་བསྡད་ཉེན་གྲུབ་ཐུབ་ཉེན་ཅིག་རྐྱེན་མ་འཛོམས་པ་ཡིན་ན་གྲུབ་མི་ཐུབ་མཁན། འོ་དེ་འདྲ་ཅིག་ལ་ཡང་གློ་བུར་བ་ཟེར་གོ་རེད། གློ་བུར་བ་གློ་བུར་བ་ཟེར། ཁོ་རྐྱེན་གཅིག་འཛོམས་འོང་དུས་གང་ལ་ཁོ་གྲུབ། རྐྱེན་གཅིག་མ་ཚང་འོང་དུས་གང་ལ་གྲུབ་མི་ཐུབ་མཁན། ཡང་རྐྱེན་གཅིག་ཚོགས་འོང་དུས་གང་ལ་ཁོ་མེད་པ་བཟོ་ཐུབ་ཉེན། རྐྱེན་གཅིག་མ་ཚོགས་ན་ཡང་མེད་པ་བཟོ་མི་ཐུབ་ཡ། འོ་ད་དེ་འདྲའི་མང་པོ་བསམ་བློ་དང་གློ་བུར་བ་ཟེར། ང་ཚོ་དྲི་མ་རྣམས་ནི་གློ་བུར་བ་ཟེར་གྱི་འདུག་འོ་དྲི་མ་དེ་ཚོ་ང་ཚོ་སེམས་རྒྱུད་ཀྱི་དྲི་མ་དེ་ཚོ་གློ་བུར་བ་རེད་ཟེར། གློ་བུར་བ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་ཁོ་རྐྱེན་གཅིག་ཚོགས་འོང་དུས་གང་ལ་འདོད་ཆགས་ཏག་ཏག་སྐྱེ་གི་འདུག་ད་འདོད་ཆགས་དེ་མེད་པ་བཟོ་བ་ལ་ཆེད་དམིགས་ཀྱི་ཁོ་གཉེན་པོ་གཅིག་བསྟེན་ནས་མེད་པ་བཟོ་དགོས་འདུག་ཡང་ཁོ་གི་ཁ་གཏད་ཀྱི་རྐྱེན་གཅིག་ཚོགས་འོང་དུས་གང་ལ་ཁོ་མེད་པ་ཆགས་འགྲོ་ཡ། འོ་དེ། ཁ་སང་ཟེར་ཡིན་པ་ངས། ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན། ང་ཚོའི་རྒྱུད་ལ་ཡང་ཉོན་མོངས་སྐྱེ་ཡ་དེ་ཡང་རྒྱུ་རྐྱེན་མང་པོ་ཅིག་ཚོགས་པ་ལ་བརྟེན་ནས་སྐྱེ་གི་ཡོད་རེད། གཙོ་བོ་དེ་ག་རེ་རེད་ཟེར་དུས་གང་ལ། ཕྲ་རྒྱས་སྤངས་པ་མ་ཡིན། ང་ཚོས་ཉོན་མོངས་སྔ་མ་རྣམས་སྐྱེ་བ་སྔ་མ་ནས་མང་པོ་གོམས། ད་ལྟའི་གནས་སྐབས་ལ་ང་ཚོ་ཉོན་མོངས་དེ་སྤངས་ཡོད་མ་རེད། ད་ལྟ་སོ་སོའི་སེམས་རྒྱུད་ལ་ལྷག་བསྡད་ཡོད་རེད་ཟེར། རྒྱུ་རྐྱེན་གཅིག་རེད། ཕྲ་རྒྱས་སྤངས་པ་མ་ཡིན། ཕྲ་རྒྱས་ཟེར་ན་ཉོན་མོངས། ཉོན་མོངས་ང་ཚོ་སྤངས་ཡོད་མ་རེད་བ། འོ་དེའི་ཆ་ནས་རྒྱུ་རྐྱེན་གཅིག་ཉོན་མོངས་སྐྱེ་ཡག་གི་རྒྱུ་རྐྱེན་གཅིག་འདུག་བ། ཡུལ་ནི་ཉེ་བར་གནས་པ་དང་། འདོད་ཆགས་ཁོང་ཁྲོ་ལ་སོགས་པ་སྐྱེ་ས་གི་ཡུལ་དུ་ཡང་ང་ཚོ་ཉེ་ས་མཐོང་ས་རིག་ས་ལ་འདུག་བ། གཉིས་རེད། ཚུལ་བཞིན་ཡང་མ་ཡིན་ཡིད་བྱེད་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ང་ཚོ་མང་པོ་འདུག་བ། རྣམ་རྟོག་དཔེ་མང་པོ་འདུག་བ། ད་དེ་ཉོན་མོངས་སྐྱེ་བའི་སྐྱེ་བྱེད་ཀྱི་རྒྱུ་ཡི་གཙོ་བོ་གསུམ་དེ་ང་ཚོ་ལ་ཏག་ཏག་ཚང་གི་ཡོད་སོང་། ཉོན་མོངས་དེ་ཁོ་དབང་མེད་ཀྱི་སྐྱེ་གི་རེད། འོ་དེ་ལས་ཉོན་མོངས་ཁོ་རང་དབང་མེད་པར་སྐྱེ་ཡོད་སོང་། གློ་བུར་བ། གློ་བུར་གྱི་དྲི་མ། ད་དེ་ཁོ་གཉེན་པོ་བསྟེན་འོང་དུས་གང་ལ། ཡང་གཉེན་པོ་གི་རྐྱེན་གཅིག་ཚོགས་འོང་དུས་གང་ལ་ཁོ་མེད་པ་ཤུགས་ཆུང་རུ་འགྲོ་ཡ་དང་མེད་པ་ཆགས་འགྲོ། འོ་ད་དེ་འདྲ་ཅིག་ཟེར། དོན་དག་རྒྱུ་རྐྱེན་ཚོགས་པའི་གནས་སྐབས་ལ་བྱུང་། རྒྱུ་རྐྱེན་མ་ཚོགས་པའི་གནས་སྐབས་ལ་བྱུང་མི་ཐུབ་པ། འོ་དེ་འདྲ་ཅིག་ལ་ཡ་དེ་ནི་གློ་བུར་བ། འོ་དེ་འདྲ་ཅིག་མེད་འགྲོ། ལགས་སོ། དེ་ནས་ཡང་སང་ཉིན་ཡང་ཅིག་ཡོང་།